I would like to express my greetings for New Year. So all, I think a Tibetan, inside Tibet also, may take this opportunity, New Year. So I want to express Happy New Year. བོད་ཕྱི་ནང་གཉིས་སུ་བཞུགས་པའི་རང་ཅག་བོད་མི་རྣམས་དང་། དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་མཛའ་གྲོགས་རྣམ་པ་ལྷན་རྒྱས་ལ། ཕྱི་ལོ་2022་གསར་དུ་ཚེས་པའི་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་པ་དང་གསར་འགོད་པ་ཡོངས་ཀྱི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། འདས་པའི་ལོ་གཉིས་ཀྱི་དུས་ཡུན་ནང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ཁྱོན་ཡོངས་ལ་གོད་ཆག་གི་གནས་ཚུལ་ཚབས་ཆེ་ཆགས་པ་དང་། རང་དང་སྙིང་ཉེ་བའི་ནང་མི་དང་སྤུན་མཆེད་མཆེད་གྲོགས་མང་པོ་ཞིག་དུས་མིན་རྐྱེན་ལམ་དུ་སོང་བ་ལ་ཐུགས་གསོ་ཞུ་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དང་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ཡུལ་གྲུ་གཞན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་པ་དང་གསར་འགོད་པ་ཚང་མས་སྐུ་ངལ་ཁྱད་བསད་ཀྱིས་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་དང་བོད་ནང་གི་གནས་ཚུལ། དེ་བཞིན་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་གནས་ཚུལ་ལ་སོགས་པ་འབད་འབུངས་ལྷོད་མེད་ཀྱི་ཐོག་ནས་དུས་ཐོག་རྒྱང་སྲིང་དང་། དྲ་ལམ་དང་སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་བཀོད་སྤེལ་ཞུས་ཡོད། དེ་ནི་གཙོ་ཆེ་ཁྱེད་རྣམ་པས་དུས་དང་རྣམ་པ་ཀུན་ཏུ་ང་ཚོའི་ལས་རིམ་གསན་གཟིགས་གནང་བ་དང་གནས་ཚུལ་མཁོ་སྤྲོད་གནང་བ་སོགས་འགྱུར་མེད་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་ཡིན་སྟབས། ད་རེས་ཀྱི་གོ་སྐབས་འདི་བརྒྱུད་རྣམ་པ་ལྷན་རྒྱས་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཇི་ཆགས་སུས་ཀྱང་ཚོད་དཔག་མི་ཐུབ་པའི་གནས་སུ་གྱར་བའི་དུས་འདིར། གཙོ་ཆེ་ནད་ཡམས་འགོག་ཁབ་བསྐྱོན་རྒྱུ་དང་ཁ་རས་བཞེས་རྒྱུ་ལ་མཚོན་པའི་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་རོགས་གནང་ཞེས་འབོད་སྐུལ་ཞུ་རྒྱུ་དང་། ལོ་གསར་པ་འདིའི་ནང་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞིང་མཛད་འཕྲིན་གོང་དུ་འཕེལ་བའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདི་ནི་རྫོགས་ཟིན་པའི་ཕྱི་ལོ་2021་ལོའི་འདིའི་ནང་གི་གལ་ཆེའི་གནས་ཚུལ་བྱུང་བ་ཁག་ཅིག་ལ་བསྐྱར་ཟློས་ཞུས་པ་ཞིག་ཡིན། དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་གནས་ཚུལ། དབུས་བོད་མིའི་སྒྲིག་འཛུགས་སོགས་སྡེ་ཁག་མི་འདྲ་བ་དབྱེ་ནས་གཟིགས་འབུལ་ཞུ་རྒྱུ་ཡིན། ང་བཀྲ་ཤིས་དབང་ཕྱུག་ཡིན། ང་བསྟན་འཛིན་བདེ་སྐྱིད་ཡིན། འདི་ལོའི་ཀོ་བིད་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་བྱུང་བའི་གནས་སྟངས་འོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཕལ་ཆེར་དྲ་རྒྱའི་ཐོག་ནས་བསྐྱངས་གནང་མཛད་ཡོད་པ་རེད། དེ་ཡང་ལོ་འཁོར་མོ་འདིའི་རིང་ཡུལ་གྲུ་འདྲ་མིན་གྱི་དད་ལྡན་པ་ཚོར་ཆོས་འབྲེལ་གསུང་ཆོས་དང་ནང་པ་མ་ཡིན་པའི་ཆོས་ལུགས་དཔེར་ན་ཡེ་ཤུ་དང་ཁ་ཆེ། ཧིན་རྡུ་སོགས་ཀྱི་བླ་ཆེན་རྣམ་པ་དང་བགྲོ་གླེང་། ཉེན་རྟོག་དཔུང་སྡེའི་སྒྲིག་འཛུགས་ཀྱི་མི་སྣར་བཀའ་སློབ་དང་བགྲོ་གླེང་། ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་སྡེ་མི་འདྲ་བར་བཀའ་སློབ་དང་། འཛམ་གླིང་གི་ཚན་རིག་གྲགས་ཅན་མི་སྣ་དང་བགྲོ་གླེང་། གྲགས་ཆེ་བའི་འཛམ་གླིང་ཤར་ནུབ་གང་སའི་ཤེས་ཡོན་ལྟེ་གནས་ཁང་གི་དགེ་སློབ་ཁག་ལ་བཀའ་སློབ་དང་བགྲོ་གླེང་། སྙན་གྲགས་ཆེ་བའི་གསར་འགོད་པ་དང་དྲ་ཐོག་མཇལ་མོལ་གནང་བ་སོགས་མཛད་འཕྲིན་བསྐྱངས་གནང་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་ཐོག་གི་མཛད་རིམ་ཁག་དགའ་ལྡན་ཕོ་བྲང་ཡིག་ཚང་གི་མཐུན་འགྱུར་འོག་སྐད་ཡིག་མི་འདྲ་བ་18་ཙམ་གྱི་ནང་ལ་རྒྱང་སྲིང་ཞུས་ཤིང་། བསྡོམས་འབོར་རོབ་རྩིས་ཙམ་ཞུས་པ་ཡིན་ན། རྒྱལ་བའི་ཕོ་བྲང་གི་དྲ་རྒྱ་གཅིག་པུའི་ཐོག་ནས་མི་གྲངས་ས་ཡ་28་ཙམ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་ཐོག་གི་མཛད་འཕྲིན་དེ་དག་མཇལ་འདུག་བོད་སྐད་ཐོག་ནས་བརྒྱ་ཆ་10་མ་གཏོགས་བརྒྱ་ཆ་90་ཕྱི་རྒྱལ་སྐད་རིགས་ཐོག་ནས་མཇལ་ཡོད་པ་རེད། ཚོད་དཔག་བྱས་པ་ལྟར་ན། ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་ཛ་དྲག་ཆེ་བའི་དུས་སྐབས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་གི་ཆོས་ལུགས་ཀྱི་དབུ་ཁྲིད་མཛད་བྲེལ་ཆེ་ཤོས་ཅིག་ཏུ་གྱུར་ཡོད་པ་རེད། ཕྱི་ལོ་2019་ཕྱི་ཟླ་12་ནས་ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་བ་ནས་བཟུང་། འཛམ་གླིང་ཀུན་ལ་དཀའ་ངལ་ཆེན་པོ་བྱུང་བ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་མཐུན་པའི་སྤྱི་ཚོགས་ཀུན་ལ་ཕན་པའི་ཆེད་མི་མང་པོར་སྐུལ་མ་མཛད་དེ། ཨེམ་ཆི་དང་སྨན་ཞབས་པ། སྤྱི་ཚོགས་ཞབས་ཞུ་བ་རྣམ་གྲངས་མང་པོ་བྱུང་ཡོད་པ་སོགས་ཛ་དྲག་ངལ་སེལ་གྱི་ཕྱག་ལས་གནང་མཁན་ཡོངས་ལ་ཆེ་བསྟོད་ངོས་འཛིན་གྱིས་ལེགས་གསོལ་མཛད་ཡོད་པ་རེད། ལྷག་པར་སྨན་པ་དང་སྨན་ཞབས་པ་ཚོའི་ཕྱག་ལས་ནི་འགྲོ་བ་མིའི་སྤྱི་ཚོགས་ལ་ཕན་པའི་རླབས་ཆེན་ཕྱག་ལས་ཡིན་པ་བཀའ་གནང་ཡོད། ཡང་ནད་ཡམས་ཁྱབ་གདལ་འགོག་ཐབས་སུ་སྨན་ཁབ་ཀྱི་གལ་གནད་སྐོར་མིག་དཔེ་སྟོན་རྒྱུའི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་གི་སྨན་ཁང་དུ་དངོས་སུ་ཆིབས་བསྒྱུར་གྱིས་སྔོན་འགོག་སྨན་ཁབ་གལ་བཞེས་གནང་ཡོད་ཅིང་། འཛམ་གླིང་མི་མང་ནས་སྨན་ཁབ་ངེས་པར་རྒྱག་དགོས་པའི་ལམ་སྟོན་གནང་ཡོད་པ་རེད། Should have courage to take this injection. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རབས་གསར་པ་གཞོན་སྐྱེས་རྣམས་ནི་མ་འོངས་འཛམ་གླིང་གོ་ལ་འདི་ཞི་བདེ་འཆམ་མཐུན་གྱི་ འཛམ་གླིང་ཞིག་བཟོ་མཁན་གྱི་ས་བོན་དུ་ངོས་འཛིན་མཛད་ནས། སློབ་གྲྭ་ཁག་གི་ནང་དུ་ཆོས་དང་མ་འབྲེལ་བའི་སྒོ་ནས་བཟང་སྤྱོད་སློབ་སྦྱོང་སྤྲོད་རྒྱུ་དེ་གལ་ཆེ་ཡིན་པ་བཀའ་སློབ་ཡང་ཡང་གནང་གི་ཡོད་ཅིང་། རྒྱ་གར་ནང་གི་ཨུ་ཏར་པར་དེཤ་དང་། ལྡི་ལི་སོགས་ཀྱི་སློབ་གྲྭ་ཁག་མང་པོའི་ནང་ཆོས་དང་མ་འབྲེལ་བའི་བྱམས་བརྩེའི་སྐོར་སློབ་ཁྲིད་གནང་གི་ཡོད་ཅིང་། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་བཟོས་པའི་བསླབ་གཞི་རྣམས་ད་ཆ་འཛམ་གླིང་ཡུལ་གྲུ་26་ཙམ་གྱི་ནང་སློབ་ཁྲིད་བྱེད་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རབས་གསར་པའི་ནང་བྱམས་བརྩེ་དང་གཞན་ཕན་གྱི་བསམ་པ་ལྡན་པའི་འགོ་ཁྲིད་སྐྱེད་སྲིང་བྱེད་རྒྱུ་འདི་དགོངས་གཞི་རླབས་ཆེན་ཞིག་སྐྱོང་བཞིན་ཡོད་ཅིང་། ཨ་མི་རི་ཀའི་ཞི་བདེའི་ཐེབས་རྩ་ཁང་ནས་མི་རབས་གསར་རྙིང་འཕོ་འགྱུར་གྱི་ལས་འཆར་གཞིར་བཟུང་། རྩོད་རྙོག་གི་ཤུགས་རྐྱེན་ཐེབས་པའི་ཡུལ་ལུང་ཁག་གི་གཞོན་སྐྱེས་འགོ་ཁྲིད་ཚོར་༸གོང་ས་མཆོག་གི་བཞུགས་སྒར་ཕོ་བྲང་ནས་སྤྱི་ཟླ་10་པའི་ཚེས་14་དང་15་ཉིན་གཉིས་ཀྱི་རིང་བྱམས་བརྩེ་དང་ཤེས་ཡོན། འདྲ་མཉམ་བཅས་ཀྱི་བརྗོད་གཞི་དང་འབྲེལ་ཏེ་ལམ་སྟོན་ཕེབས་བཞིན་པ་ལས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། In early part, thinking your own country, your own area. འདས་པའི་དུས་རབས་འགའ་ཤས་ནང་འགྲོ་བ་མིའི་ཕན་ཚུན་གསོད་རེས་དང་རྩོད་རྙོག་སོགས་མང་པོ་ཞིག་བྱུང་བའི་ཁར། ངོས་རང་གི་འདས་པའི་མི་ཚེའི་ནང་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་གཉིས་ཀ་བྱུང་ཡོད་པ་དང་། སྐབས་དེའི་མི་མང་ཚོས་འདི་ནི་སྤྱི་བཏང་ལྟ་བུ་ཞིག་ལ་ངོས་འཛིན་གནང་གི་ཡོད་ལ། དེ་སྔ་མི་འགའ་ཤས་ཀྱིས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་ཁོ་ནའི་ཆེད་དུ་འགྲོ་གྲོན་ཤུགས་ཆེ་བཏང་ནས་རྡུལ་ཕྲན་མཚོན་ཆ་ཚུད་པའི་གོ་མཚོན་སྣ་ཚོགས་ཤིག་བཟོ་སྐྲུན་བྱས་ཡོད། འོན་ཀྱང་ད་ཆ་བསམ་བློ་གཏོང་སྟངས་དེར་རིམ་པས་འགྱུར་བ་འགྲོ་བཞིན་ཡོད་པ་དང་། མི་མང་པོ་ཞིག་གིས་འཛམ་གླིང་ཞི་བདེ་ཡོང་ཐབས་ལ་འབད་བཞིན་པ་མ་ཟད། རྒྱལ་ཁབ་བྱེ་བྲག་པ་སོ་སོའི་སྒེར་གྱི་ཁེ་ཕན་དེ་འཛམ་གླིང་ཁྱོན་ཡོངས་དང་འབྲེལ་བ་ཡོད་པ་དགོངས་མཁན་ཇེ་མང་དུ་འགྲོ་བཞིན་ཡོད། དེར་བརྟེན་ངོས་རང་གི་མི་ཚེའི་ནང་འཛམ་གླིང་སྤྱི་ཡི་མི་མང་གི་བསམ་བློ་གཏོང་སྟངས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་པ་མཐོང་གི་འདུག་ལ། ད་དུང་མུ་མཐུད་ང་ཚོས་འཛམ་གླིང་གི་མི་རབས་གསར་པ་ཚོར་ཤེས་ཡོན་ཚད་དང་ལྡན་པ་ཞིག་སྤྲོད་རྒྱུ་གལ་ཆེན་ཡིན་ཞེས་བཀའ་གནང་སོང་། ཕྱོགས་མཚུངས་ཨ་མི་རི་ཀའི་Monmouth University་གཙུག་ལག་སློབ་ཆེན་གྱི་དགེ་ལས་སློབ་ཕྲུག་ཚོས་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་9་པའི་ཚེས་22་ཉིན་ང་ཚོའི་བདེ་སྐྱིད་དང་འཕྲོད་བསྟེན་འབྱུང་འགྱུར་ཅེས་པའི་བརྗོད་གཞི་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་དྲི་བ་ཁག་ལ་བཀའ་ལན་ཕེབས་པའི་སྐབས་ལ། According doctors and nurses. ཏོག་དབྱིབས་རིམས་ནད་འདི་ད་ཆ་གང་ལྟར་ཨ་མི་རི་ཁ་དང་ཡུ་རོབ་བཅས་སུ་ཚབས་ཆེན་གྱི་གནས་སྟངས་ཆགས་ཡོད་ཅིང་། རྒྱ་གར་ནང་དེང་སང་དྲག་སྐྱེད་ཅུང་ཟད་ཡོང་བཞིན་པ་གི་གནས་སྟངས་རེད། དེ་ལ་ང་ཚོས་ངེས་པར་ཡིད་གཟབ་གནང་རྒྱུ་ལས་ཐབས་ལམ་གཞན་མེད་པ་དང་། ནང་སེམས་ཀྱི་ཆ་ནས་ནད་ཡམས་གསར་པ་འདི་ནི་འཛམ་གླིང་འགྱུར་འགྲོས་ཀྱི་ཆ་ཤས་ཤིག་ཡིན་པས། སྨན་པ་དང་སྨན་ཞབས་པ་ཚོའི་བཀོད་མངགས་བཞིན་ང་ཚོས་ཅི་ཐུབ་ཀྱིས་ཡིད་གཟབ་བྱ་རྒྱུ་དེ་རེད། རྒྱ་གར་གྱི་སློབ་དཔོན་ཞི་བ་ལྷས་དཀའ་ངལ་གྱི་རིགས་ང་ཚོས་བཅོས་ཐུབ་པ་ཟིག་ཡིན་ན་འབད་བརྩོན་བསྟེན་དགོས་པ་དང་། བཅོས་མི་ཐུབ་པ་ཟིག་ཡིན་ན་དང་ལེན་བྱ་རྒྱུ་ལས་སེམས་ཁྲལ་གྱིས་ཕན་ཐོགས་མེད་པར་གསུངས་ཡོད་ཅེས་བཀའ་གནང་གི་འདུག། ཨ་མི་རི་ཀའི་Colorado Boulder་གཙུག་ལག་སློབ་ཆེན་གྱི་Rennie Crown Wellness་རིག་གཞུང་ཚོགས་པ་དང་བྱམས་བརྩེ་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10་པའི་ཚེས་26་ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་འཛམ་གླིང་ནང་སྙན་གྲགས་ཅན་གྱི་མཁས་པ་དང་། ཡང་བྱིས་གཉོར་ཁང་ནས་འཛིན་གྲྭ་12་བར་སློབ་གསོ་སྤྲོད་མཁན་ཁག་ཅིག་དང་ལྷན་སློབ་གྲྭའི་ནང་བྱམས་བརྩེ་དང་ཆེ་མཐོང་སྤེལ་ཐབས་ཀྱི་བརྗོད་གཞི་སྤྲད་དེ་བཀའ་སློབ་ཕེབས་སྐབས། Education must combine with education about warm-heartedness. ད་ཡོད་ཀྱི་ཤེས་ཡོན་སྒྲོམ་གཞི་དེ་རྣམ་དཔྱོད་ཡར་རྒྱས་ཁོ་ན་ལ་འབད་བརྩོན་གནང་གི་ཡོད་པས། ཤེས་ཡོན་ལམ་སྲོལ་དེ་མི་ཆོས་ཀྱི་ཤེས་ཡོན་དང་འགྲོ་བ་མིའི་བདེ་སྐྱིད་ལ་དམིགས་པ་གི་ཤེས་ཡོན་ཟིག་ཡོང་ཐབས་སུ། ད་ཡོད་ཀྱི་ཤེས་ཡོན་ལམ་སྲོལ་དེ་སེམས་པ་བཟང་བོ་ཡོང་ཐབས་དང་ཟུང་འབྲེལ་གནང་དགོས་པ་དང་། སེམས་པ་བཟང་བོ་བྱ་རྒྱུ་ནི་ཆོས་དད་དང་འབྲེལ་བ་ཅི་ཡང་མེད་པར། སེམས་ཁམས་བདེ་ཐང་དང་ཞི་བདེ་ཁོ་ན་ཡོང་ཐབས་སུ་དམིགས་དགོས་པ་རེད་ཅེས་བཀའ་གནང་གི་འདུག། དེ་བཞིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་དཔལ་འབྱོར་རིག་པའི་མཐོ་སློབ་ནང་བདེ་སྐྱིད་ཡོང་ཐབས་ཀྱི་ལས་དོན་ཚོགས་པའི་གཙོ་འཛིན་དང་། སྤྱི་ཚོགས་བདེ་ཐང་ཡོང་ཐབས་ཀྱི་ལས་འཆར་འགན་འཛིན་ལས་རོགས་དགེ་རྒན་ཆེན་མོ་རི་ཅར་ལེ་ཡེར་ལགས་དང་ལྷན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7་པའི་ཚེས་28་ཉིན། འདས་པའི་དུས་རབས་ཁ་ཤས་ཀྱི་ངའི་རྒྱལ་ཁབ་དང་སྤྱི་ཚོགས། ངའི་དབང་ཆ་ཟེར་བའི་ཐད། གཙིགས་འཛིན་བྱེད་རྒྱུ་དེ་ཐལ་དྲགས་ཏེ་དཀའ་རྙོག་མང་པོར་འཕྲད་ཡོང་གི་ཡོད་ཅིང་། ད་ལྟ་འགྲོ་བ་མི་ཐེར་འབུམ་7་པོ་གཅིག་གྱུར་ཡིན་པ་དང་། ཞི་བདེ་ཡོད་པའི་འཛམ་གླིང་ཞིག་ཡོང་ཐབས་ལ་བསམ་བློ་གཏོང་རྒྱུའི་དུས་ལ་བབ་ཡོད་པ་བཀའ་གནང་ཡོད་པ་རེད། Happy world, happy humanity. Now that is the only way. You see, too much emphasis on ང་ཚོས་བདེ་སྐྱིད་ལྡན་པའི་འཛམ་གླིང་དང་མིའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་ནི་ལམ་ཁ་ཡག་ཤོས་དེ་རེད་མ་གཏོགས། མི་རིགས་དང་ཆོས་ལུགས་དབྱེ་འབྱེད་ཀྱི་ཐོག་གཙིགས་འཛིན་བྱེད་རྒྱུ་མང་དྲགས་ན་དཀའ་ངལ་འཕྲད་ཀྱི་རེད་ཅེས་བཀའ་གནང་བ་དང་ཆབས་ཅིག། More optimistic mental attitude is key factor. ཡིན་ན་ཡང་གལ་གནད་ཆེ་ཤོས་ནི་དམིགས་བསལ་ལུས་སྡུག་བསྔལ་གྱིས་མནར་བ་གི་ཕྲུ་གུ་ལོ་ཆུང་ཚོར་བརྩེ་བའི་བྱམས་སྐྱོང་གནང་རྒྱུ་དང་། སེམས་ཀྱི་ཞི་བདེ་དང་རེ་བའི་འདུན་པ་ཡར་རྒྱས་ཡོང་ཐབས་སུ་རེ་བ་མི་བརླག་པ་གི་སེམས་ཀྱི་འཛིན་སྟངས་འདི་གནད་འགག་ཆེ་ཤོས་ཆགས་ཡོད་པས། ནད་ཡམས་ལ་བརྟེན་ནས་རེ་བ་བརླག་པ་དང་སེམས་ཞུམ་འགྲོ་བ་ནི་སོ་སོ་ལ་གནོད་ཚབས་ཆེན་པོ་ཡིན་ཞེས་བཀའ་གནང་གི་འདུག། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་སན་ཊ་བར་བྷ་ར་གཙུག་ལག་སློབ་གྲྭ་ཆེན་མོའི་སྒྱུ་རྩལ་དང་གཏམ་བཤད་ཀྱི་ལས་རིམ་ནས་རེ་བ་བསྐྲུན་པ་ཞེས་པའི་ལས་རིམ་ཞིག་གི་ལས་རིམ་དབུ་འབྱེད་དུ། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེ་བ་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་དབྱིན་ཇིའི་མི་སེར་རྒྱ་གར་གྱི་རིགས་རྒྱུད་ཡིན་པ་རྩོམ་པ་པོ་གྲགས་ཅན་ཕི་ཀོ་ཨ་ཡར་དང་ལྷན་སྤྱི་ཟླ་5་པའི་ཚེས་19་ཉིན་བཀའ་སློབ་གནང་སྐབས། So hope is key factor. ང་ཚོ་སྐྱེས་ཙམ་ཉིད་ནས་བཟུང་བཟང་ཕྱོགས་སུ་རེ་བ་བརྒྱབ་བསྡད་པ་དང་གཙོ་བོ་ང་ཚོ་ཨ་མའི་མངལ་དུ་ཡོད་སྐབས་ནས་བཟུང་། ཨ་མའི་སེམས་ཞི་ལྷོད་དུ་གནས་པ་དང་ཁོང་ཁྲོ་མེད་པ་སོགས་ཀྱིས་མངལ་དུ་བཟུང་བ་གི་ཕྲུ་གུ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པས། སེམས་ཀྱི་ཞི་བདེ་ནི་ཧ་ཅང་གལ་ཆེན་པོ་དང་དེ་ཡང་རེ་བ་ལ་ཤུགས་ཆེར་བརྟེན་བསྡད་པ་ཟིག་རེད། རེ་བ་ནི་འབྱུང་འགྱུར་ལ་བྱེད་བཞིན་པ་དང་འབྱུང་འགྱུར་དེར་གདེང་འཁེལ་བ་ཟིག་མིན་ན་ཡང་། ང་ཚོའི་རེ་བ་མ་བརླག་ན་ཡག་པོ་ཡོད། ཞུམ་བསྡད་པ་དེས་ང་ཚོའི་ནུས་པ་ཆ་ཚང་འདོན་མི་ཐུབ་པར་གནོད་ཚབས་ཆེན་པོ་ཡོང་གི་ཡོད་པས། རེ་བ་མི་བརླག་པ་དང་བློ་སྟོབས་མི་ཉམས་རྒྱུ་དེ་ཧ་ཅང་གི་གལ་ཆེན་རེད། ཆོས་ལུགས་མཐུན་སྒྲིལ་ཡོང་བ་ནི་འཛམ་གླིང་ཞི་བདེ་མཉམ་གནས་དང་དམག་འཁྲུག་མི་འབྱུང་བའི་གལ་གནད་ཅིག་ཆགས་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཆེ་ཁག་བཞི་ཡི་ཡ་གྱལ་ནས་གཅིག་ཡིན་པ་རེད། འཛམ་གླིང་ཡེ་ཤུའི་ཆོས་ལུགས་པའི་སྒོམ་སྒྲུབ་ཚོགས་སྡེ་World Community for Christian Meditation བཙུགས་ནས་ལོ་ངོ་30འཁོར་བ་དང་བསྟུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེམས་པ་གཅིག་མཐུན་དང་བློ་གཅིག་སྒྲིལ་གྱི་བརྗོད་གཞི་དང་འབྲེལ་ནས་ཕྱི་ཟླ་12ཀྱི་ཚེས་1ཉིན་ཚོགས་སྡེའི་དབུ་འཛིན་ཡེ་ཤུའི་གྲྭ་པ་ལོ་རེན་སི་ཧྥི་རི་མན་ལགས་དང་ལྷན་དུ་དྲ་ལམ་བརྒྱུད་བཀའ་མོལ་གནང་ཡོད་ཅིང་། བདག་ཉིད་ཆེན་པོ་གྷན་དྷིའི་ཞལ་བཞུགས་པའི་སྐབས་ལ་ཁོང་གིས་འཚེ་བ་མེད་པའི་ལམ་ནས་རྒྱ་ཁྱབ་ཤུགས་ཆེར་གནང་བ་འདི་མཇུག་སྐྱོང་བྱེད་རྒྱུའི་དུས་ལ་བབ་ཡོད་པ་བཀའ་གནང་ཡོད་པ་རེད། All religious tradition, especially Christianity, very much sort of emphasis about loving kindness. ལར་ནས་ཆོས་ལུགས་ཚང་མ་དང་ཁྱད་པར་ཡེ་ཤུའི་ཆོས་ལུགས་ཀྱི་བྱམས་བརྩེའི་ཉམས་ལེན་ཤུགས་ཆེ་གནང་གི་ཡོད་པ་དང་། ལྟ་གྲུབ་ཀྱི་ཐོག་ནས་ཀྱང་ང་ཚོ་ཚང་མ་དཀོན་མཆོག་གཅིག་གིས་བཀོད་པར་བཤད་དེ་ཡེ་ཤུའི་ཆོས་ལུགས་ལ་ཧ་ཅང་གི་རྒྱུ་མཚན་ཡག་པོ་བགྲང་རྒྱུ་ཡོད་པས། ང་ཚོས་ངེས་པར་སེམས་པ་བཟང་བོ་ལ་དོ་སྣང་མང་ཙམ་གནང་དགོས་པ་བཀའ་གནང་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནད་ཡམས་ཀྱི་རྐྱེན་གྱིས་ཆོས་ལུགས་ཚོགས་ཆེན་དང་དབུ་ཁྲིད་ལྷན་དངོས་སུ་མཇལ་མེད་ཀྱང་། དྲ་ལམ་དང་བརྙན་ལམ་གསུང་འཕྲིན་བརྒྱུད་འཛམ་གླིང་གི་ཚོགས་འདུ་ཆེ་ཁག་ཅིག་གི་ནང་དབུ་བཞུགས་གནང་ཡོད་ལ། ཕྱི་ལོ་2021ལོའི་རྒྱལ་སྤྱིའི་ཆོས་དད་རང་དབང་ཐད་ཀྱི་ཆེས་མཐོའི་ལྷན་ཚོགས་སུ་ཆོས་ལུགས་རང་དབང་གི་ཐོབ་ཐང་ནི་དོན་དུ་བསམ་བློའི་རང་དབང་གི་ཐོབ་ཐང་ཡིན་པ་དང་། ཆོས་ལུགས་བེད་སྤྱོད་ཀྱིས་དམག་འཁྲུག་ལ་སོགས་པ་གཞན་ལ་གནོད་པའི་ལས་དེ་དག་མཚམས་འཇོག་དགོས་པ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཐོག་བརྙན་འཕྲིན་བརྒྱུད་གསུང་འཕྲིན་སྩལ་གནང་ཡོད་པ་རེད། Different philosophy, different tradition, but all carry same message. མགོན་པོ་མཆོག་གིས་ཆོས་ལུགས་མི་འདྲ་བ་སྣ་ཚོགས་བར་ལྟ་གྲུབ་དང་ཉམས་ལེན་གྱི་རྣམ་པ་མི་འདྲ་བ་ཡོད་ཀྱང་། ཚང་མས་གཅིག་མཚུངས་སུ་བྱམས་བརྩེ་དང་བཟོད་བསྲན། འདོད་ཆུང་ཆོག་ཤེས། ཚུལ་ཁྲིམས་ཀྱི་བསླབ་བྱ་བཅས་གསུང་གི་ཡོད་པ་བཀའ་སྩལ་གནང་སོང་། All religious tradition, you see, taught compassion. ༸གོང་ས་མཆོག་གིས་ཆོས་ལུགས་ཚང་མའི་སྙིང་རྗེ་སྟེ་གཞན་ལ་གུས་བརྩི་དང་གཞན་ཕན་གྱི་བསམ་པ་བཅས་སྐྱེ་དགོས་པའི་བསླབ་བྱ་གསུང་གི་ཡོད་ཀྱང་། ལྟ་གྲུབ་ཀྱི་སྒོ་ནས་ཆོས་ལུགས་དེ་དག་ལ་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་པ་དང་། གཅིག་ནི་དྲང་ཚུགས་དང་ཚུལ་ཁྲིམས་དང་ལྡན་པར་དགོས་ཚུལ། དེ་བཞིན་གཞན་ཕན་གྱི་བསམ་པ་འཆར་ཞིང་ཁོང་ཁྲོ་ཇེ་ཆུང་དུ་གཏོང་རྒྱུ་སོགས་ཡིན་པ་དང་། ཡང་གཞན་དེ་ནི་ལྟ་གྲུབ་ཀུན་ཤེས་ཀྱི་བརྩེ་བ་གོང་མཐོར་གཏོང་རྒྱུར་དམིགས་པའི་ཐབས་ལམ་ཡིན་ཞིང་། དེ་གཉིས་ཀའི་ཐུན་མོང་བའི་བསླབ་བྱ་ནི་མི་བཟང་པོ་དང་དྲང་ཚུགས་ལྡན་ཞིང་གཡོ་རྫུན་མེད་པ་བྱེད་རྒྱུ་དེ་ཡིན་པ་བཀའ་སྩལ་གནང་སོང་། དེ་བཞིན་ཕྱི་ཟླ་10པའི་ཚེས་16ནས་18བར། འཛམ་གླིང་ཆོས་ལུགས་ཁག་གི་གྲོས་ཚོགས་བརྒྱད་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྨིན་སྩོལ་བྱུང་བའི་ནང་ལ། All religion teach us. འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མའི་བསླབ་བྱ་ནི་བྱམས་བརྩེ་གོང་འཕེལ་གཏོང་ཐབས་དེ་ཡིན་པ་དང་། བྱམས་བརྩེ་ནི་ཞི་བདེའི་འབྱུང་རྩ་ཡིན་སྟབས། ཞི་བདེ་དོན་དུ་གཉེར་རྒྱུར་ཆོས་པ་ཚོས་ནུས་པ་ལྡན་པའི་ལས་དོན་སྤེལ་དགོས་པ་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཆོས་དཔོན་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ཕྱི་ཟླ་12ཚེས་26ཉིན་དགུང་གྲངས་90སྟེང་སྐུ་གཤེགས་པའི་གནས་ཚུལ་ཐོན་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམ་པ་ཁོང་ཉིད་ཀྱི་སྲས་མོ་ལྕམ་སྐུ་མོ་ཧྥོ་ཊུ་ཊུ་ལགས་ཀྱི་མཚན་ཐོག་ཏུ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་ནང་། ངོས་ཀྱིས་སྐུ་ཉིད་ལ་སྙིང་ཐག་པ་ནས་ཐུགས་གསོ་ཞུ་རྒྱུ་ལགས་ན། སྐུ་ཉིད་ཀྱིས་དང་ལེན་གནང་རོགས་གནང་ཞེས་ཞུ་རྒྱུ་དང་། གཞན་སྐུ་ཉིད་ཀྱི་མ་ཡུམ་གྱིས་གཙོས་ནང་མི་སྤུན་མཆེད་གཞན་རྣམས་ལའང་དེ་ལྟར་ཞུ་རོགས། ངེད་ཀྱིས་སྐུ་ཉིད་ཀྱི་ཡབ་དམ་པ་མཆོག་ལ་ཐུགས་སྨོན་ཞུ་རྒྱུ་ཡིན་ཞེས་གསུངས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་གསར་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་སུ་བསྐོ་གཞག་གནང་བར་དགའ་བསུའི་འཚམས་འདྲི་མཛད་པ་དང་ཕྱོགས་མཚུངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་གནས་སྟངས་འཕེལ་རྒྱས་གཏོང་བར་ཞབས་འདེགས་རླབས་ཆེན་བསྒྲུབ་པའི་ཐུགས་རེ་གནང་གི་ཡོད་པ་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་གི་དབུ་ཁྲིད་གྲགས་ཅན་ནང་ནས་དབུ་ཁྲིད་རྩེ་ཕུད་དམ་བརྒྱ་ཕྲག་གཅིག་གི་དབུ་ཁྲིད་ཅེས་ངོས་འཛིན་ལན་མང་ཞུས་ཡོད་ཅིང་། ཕྱི་ལོ་2021ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན། ཨ་རིའི་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གཙོས་འཛམ་གླིང་ཡུལ་གྲུ་མང་པོའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་དཔོན་རིགས་དང་མི་སྣ་གནད་ཡོད་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་འཚམས་འདྲི་དང་ཆེ་བསྟོད་ཞུས་ཡོད་ཅིང་། བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་མགོན་པོ་གང་ཉིད་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་གསུང་འཕྲིན་བསྩལ་ནས་ཚང་མས་ཐོས་བསམ་སློབ་གཉེར་གནང་དགོས་པ་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐུན་ཕྱོགས་ཀྱི་རྒྱལ་ཁབ་མང་པོའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཁག་ལ་མཛའ་འབྲེལ་བསྐྱངས་པ་ཙམ་མ་ཡིན་པར། བོད་བཙན་བཟུང་བྱེད་མཁན་གྱི་རྒྱ་ནག་དམར་ཤོག་གི་འགོ་ཁྲིད་ལ་སྡང་ཟུག་མེད་པའི་ཐོག་ནས། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་མཇལ་འཕྲད་ཡོང་སྲིད་པའི་སྐོར་ཉི་ཧོང་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་དང་། ཉི་ཧོང་བོད་ཀྱི་ཁང་པ་ཟུང་འབྲེལ་གྱི་སེམས་བསྐྱེད་བཟང་པོ་ཡོང་ཐབས་ཀྱི་བརྗོད་གཞིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་11གི་ཚེས་10ཉིན་ཉི་ཧོང་བ་དང་། ཕྱི་རྒྱལ་གསར་འགོད་པ་ཁག་ཅིག་གི་དྲི་བར་བཀའ་ལན་ཕེབས་པའི་སྐབས་༸གོང་ས་མཆོག་གིས། Few years, I express my desire to visit Wu Tai-shan. ༸གོང་ས་མཆོག་གིས་འཆར་གཞི་དམིགས་བསལ་མེད་ནའང་ལོ་ཤས་ནས་བཟུང་ངོས་རང་རྒྱ་ནག་རི་བོ་རྩེ་ལྔ་ལ་འགྲོ་འདུན་ཡོད་ཅེས་བཤད་བསྡད་ཡོད། དེ་དང་ཆབས་ཅིག་པེ་ཅིན་ནས་བསྡད་དེ་ཞི་ཅིན་ཕིན་དང་འགོ་ཁྲིད་གཞན་ཁག་ལ་མཇལ་འཕྲད་ཡོང་སྲིད་པ་རེད། ལྷག་པར་ངོས་རང་རྒྱ་མི་གྲོགས་པོ་རྙིང་བ་ཆབ་སྲིད་དང་དམག་གི་འགོ་ཁྲིད་ཁག་ཅིག་ལ་ཐུག་འདུན་ཆེན་པོ་ཡོད། ངོས་རང་བགྲེས་སོང་ཆགས་བཞིན་པ་དང་འདྲ་བར་ཁོང་ཚོའང་རྒན་པོ་ཆགས་བཞིན་ཡོད་པས། ངོས་ལ་ཁོང་ཚོ་མཐོང་རྒྱུའི་འདུན་པ་ཡོད་ཅིང་། ངོས་ནས་རི་བོ་རྩེ་ལྔ་ལ་གནས་གཟིགས་ཀྱི་རེ་བ་རྒྱབ་ཀྱི་ཡོད་མོད་ད་ལྟ་བཤད་ཚོད་ཐིག་གི་མི་འདུག་ཅེས་བཀའ་གནང་གི་འདུག་ལ། So I really feel 中华人民共和国, you see, that should implement. རང་ལྟ་མཆོག་འཛིན་གྱི་རྒྱ་ནག་དམར་པོའི་འགོ་ཁྲིད་ཚོས་རིག་གཞུང་མི་འདྲ་བ་གི་དབྱེ་བ་ཕྱེ་གི་མེད་པ་མ་གཏོགས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དུས་རྒྱ་ནག་ཧན་མི་རིགས་གཅིག་པོ་ཙམ་མིན་པར། བོད་དང་ཡུ་གུར་སོགས་མི་རིགས་གཞན་མང་བོ་ཡོད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་དེ་དངོས་གནས་ལག་ལེན་བསྟར་དགོས་པ་རེད་སྙམ་གི་འདུག་སྲིད་ཇུས་ཀྱི་ཆེད་དུ་དམིགས་ནས་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་བེད་སྤྱོད་དང་། འོན་ཀྱང་དོན་དངོས་སུ་ཧན་མི་རིགས་ཀྱིས་ཚད་ལས་བརྒལ་བའི་ཚོད་འཛིན་བྱེད་ཀྱི་འདུག་ཅེས་བཀའ་གནང་གི་འདུག་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡུ་རོབ་སྦལ་ཏིག་མཚོ་རྒྱུད་རྒྱལ་ཁབ་ཀྱི་ལི་ཐུ་ཨེ་ནི་ཡ་དང་ལ་ཏི་ཝི་ཡ། ཨེ་སི་ཊོ་ནི་ཡ་བཅས་ཀྱི་དད་ལྡན་པ་ཚོས་གསོལ་འདེབས་ཞུས་པ་ལྟར། ད་ལྟ་དང་འབྱུང་འགྱུར་གྱི་བཟང་སྤྱོད་དང་བླང་དོར་གྱི་རྣམ་གཞག་ཐོག་སྤྱི་ཟླ་4པའི་ཚེས་2ཉིན་དྲ་ལམ་བརྒྱུད་བཀའ་སློབ་དང་དྲི་བར་བཀའ་ལན་གྱི་མཛད་རིམ་ཞིག་གི་སྐབས། We decided we remain part of People's Republic of China. Meanwhile, you see, I always say we need meaningful autonomy. ཆབ་སྲིད་ཀྱི་ཆ་ནས་ང་ཚོས་རང་བཙན་དང་རྒྱ་ནག་ལས་ཁ་བྲལ་རྩོད་ཀྱི་མེད་པར། སྤྱི་ལོ་1974གི་ལོ་ནས་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་གནས་རྒྱུར་འདོད་བབ་ཡོད་པ་གི་ཐོག་ཐག་གཅོད་བྱས་པ་ཡིན་ཀྱང་། རྒྱ་ནག་ནི་ཧ་ཅང་འབྱོར་ཕྱུག་ལྡན་པ་གི་རྒྱལ་ཁབ་ཟིག་ཡིན་པས། རྒྱ་ནག་གིས་ང་ཚོར་དཔལ་འབྱོར་གྱི་ཆ་ནས་རོགས་ཕན་བྱེད་ཐུབ་པ་དང་མཚུངས་སུ། ད་ཆ་རྒྱ་ནག་ནང་ནང་པ་ས་ཡ་མང་པོ་ཡོད་པར་བརྟེན། ང་ཚོས་ཁོང་ཚོར་ནང་ཆོས་ཀྱི་བསླབ་བྱ་རོགས་ཕན་གནང་ཐུབ་ངེས་རེད། མདོར་ན་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོང་གི་ཡོད་པས། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གནས་རྒྱུར་ཐག་གཅོད་བྱས་པ་དང་ཆབས་ཅིག་ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་འཛུགས་དགོས་ཀྱི་ཡོད་ཅེས་བཀའ་གནང་གི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་དབུ་ཁྲིད་ལྷན་ཚོགས་ཀྱི་ཐོག་ལ་གསུང་འཕྲིན་དང་། ཚོགས་འདུ། ད་ག་ནང་བཞིན་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་དུ་ལོ་ལྟར་སྐོང་ཚོགས་གནང་བཞིན་པའི་གླེང་སྟེགས་2000ཞེས་པའི་ཞི་བདེའི་ལྷན་ཚོགས་ཐེངས་25པ་དེ་བཞིན་ཕྱི་ཟླ་10པའི་ཚེས་10ནས་12བར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་འཚོགས་ཤིང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་འཚམས་འདྲི་གནང་བའི་ནང་ལ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཝཱ་སི་ལབ་ཧ་ཝེལ་དམ་པ་དེ་ཉིད་སྐྱེས་བུ་ངོ་མཚར་ཅན་ཞིག་ཡིན་པ་དང་། ཁོང་ལྟ་བུ་ད་ལྟ་སྐུ་འཚོ་བཞུགས་མེད་ན་ཡང་ཁོང་གི་དགོངས་བཞེད་དང་ཐུགས་བསྐྱེད་དམ་བཅའ་དེ་དག་ནི་ང་ཚོ་དང་མཉམ་དུ་གཏན་དུ་གནས་མུས་ཡིན་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་དབུ་ཁྲིད་ཁོངས་ནས་གོ་ལའི་ཚ་དྲོད་དང་ཁོར་ཡུག་བདག་གཅེས་དགོས་པའི་ལམ་སྟོན་གནང་མཁན་གྱི་དབུ་ཁྲིད་ཆེས་ཐོག་མ་དེ་ཡིན་ཞིང་། སྤྱི་ཟླ་དང་པོའི་ཚེས་4ཉིན་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་སྐུ་སྒེར་ངོ་དེབ་སོགས་དྲ་ལམ་བརྒྱུད་བཞུགས་སྒར་ཕོ་བྲང་ནས་གོ་ལའི་ཚ་དྲོད་འཕེལ་བཞིན་པའི་གནམ་གཤིས་འགྱུར་ལྡོག་འཕྲལ་དུ་འགོག་ཐབས་བྱེད་དགོས་པའི་གསུང་འཕྲིན་ཞིག་བསྩལ་ཡོད་པ་དང་། སྤྱི་ཟླ་10པའི་ཚེས་31ནས་སྤྱི་ཟླ་11ཚེས་12བར་དབྱིན་ཡུལ་གྱི་མངའ་ཁོངས་སི་ཀོཊ་ལེན་གྱི་གྲོང་ཁྱེར་གྷ་ལ་སི་ཀོ་ནང་COP26ཞེས་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐེངས་26པ་དེ་འཚོགས་པ་དང་བསྟུན། ཕྱི་ཚེས་29ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་ལ་གཏོར་སྐྱོན་བཏང་བའི་རྐྱེན་གྱིས་གོ་ལའི་ཚ་དྲོད་འཕེལ་ཏེ་གནས་སྟངས་ཛ་དྲག་ཆགས་པའི་ཉམས་མྱོང་ལ་ང་ཚོས་བསླབ་བྱ་བླངས་ཏེ་མ་འོངས་པར་ཁོར་ཡུག་དང་དོ་སྣང་ཤུགས་ཆེ་བྱེད་དགོས་པ་དང་། མ་འོངས་གནས་སྟངས་ཇི་འདྲ་ཞིག་ཏུ་འགྱུར་མིན་ང་ཚོའི་ལག་པར་ཡོད་པ་རེད་ཅེས་གསུང་འཕྲིན་བཀའ་སློབ་གནང་ཡོད་པ་རེད། སྤྱི་ཟླ་7པའི་ཚེས་1ནས་6བར་ཨ་མི་རི་ཀའི་ནང་དུ་ཞི་བདེ་སྔར་སོར་ཆུད་ཐབས་སུ་གཅེར་བུ་བའི་ཆོས་ལུགས་ཟེར་བའི་བརྗོད་གཞིའི་ཐོག་རྒྱལ་སྤྱིའི་རང་བཞིན་གྱི་ལྷན་ཚོགས་ཤིག་གནང་བཞིན་པར། ཚོགས་མགོན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཟླ་7པའི་ཚེས་1ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་གཅེར་བུ་བའི་རྗེས་འཇུག་དང་ལྷན་ཚོགས་དེ་ལ་མཉམ་ཞུགས་ཀྱིས་དཔོན་རིགས་དང་མཁས་པ་སོགས་ལ་ལམ་སྟོན་གནང་བའི་སྐབས། ཇེན་ནམ་གཅེར་བུ་བའི་ཆོས་ལུགས་པ་ཚོར་འཚེ་བ་མེད་པའི་ཉམས་ལེན་དར་སྲོལ་ཆེན་པོ་ཡོད་པ། འཚེ་བ་མེད་པའི་ལམ་ནས་དཀར་ཟས་རིང་ལུགས་སྤེལ་ཐབས་གནང་དགོས་པ་དེ་གལ་ཆེན་པོ་ཡིན་པ་སྐུལ་མ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་ཡོངས་ལ་དུས་རབས་21པའི་ནང་པ་ཞིག་བྱས་ཏེ། ཆོས་དང་ཡོན་ཏན་གང་ཞིག་ཚན་རིག་གི་རིགས་པ་དང་མཐུན་པའམ་རྒྱུ་མཚན་མཐོང་བའི་སྒོ་ནས་དད་དམ་ཡོང་དགོས་པ་ཡང་ཡང་བཀའ་སློབ་སྩལ་གནང་གི་ཡོད་ལ། གང་ཉིད་ནས་ད་བར་ལོ་40ཙམ་གྱི་རིང་ཚན་རིག་པ་དང་བགྲོ་གླེང་ལན་མང་མཛད་དེ། བོད་བརྒྱུད་ནང་བསྟན་འདི་བླ་མའི་ཆོས་ལུགས་ཞེས་པ་འབོད་སྲོལ་ཡོད་པ་ནས་འཛམ་གླིང་གི་སེམས་ཁམས་ཚན་རིག་གི་རེ་ལྟོས་བྱ་ཡུལ་ཞིག་ཏུ་བསྒྱུར་གནང་མཛད་ཡོད་པ་རེད། འདི་ལོར་མཚོན་ན་ཚན་རིག་པ་གྲགས་ཅན་མང་པོ་དང་ལྷན་གླེང་སློང་མཛད་ཡོད་ཅིང་། སྤྱི་ཟླ་12ཚེས་8ཉིན་ཚན་རིག་པ་གཉིས་དང་ལྷན་དུ་དུས་ཚོད་གཉན་འཕྲང་ཅན་གྱི་སྐབས་སུ་རེ་བ་དང་སྙིང་སྟོབས། བྱམས་བརྩེ་བཅས་དང་དུ་ལེན་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བའི་སྐབས། ༸གོང་ས་མཆོག་གིས་དོན་དངོས་ཐོག་འཛམ་གླིང་འདི་གོ་ལ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཆུང་དུ་འགྲོ་བཞིན་ཡོད། དཔེར་ན། གནམ་གཤིས་འགྱུར་ལྡོག་ལ་སོགས་པ་འཛམ་གླིང་སྤྱི་ལ་འཕྲད་བཞིན་པའི་དཀའ་ངལ་དེ་དག་གིས་ང་ཚོར་གོ་ལ་གཅིག་གྱུར་དང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་བཅངས་པར་དྲན་སྐུལ་བྱེད་ཀྱི་ཡོད་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་30ལྷག་གི་གོང་ལ་ཚན་རིག་པ་དང་འབྲེལ་བ་ཐོག་མར་བྱུང་སྟེ། ༸གོང་ས་མཆོག་གི་དགེ་རྒན་ལྟ་བུར་ངོས་འཛིན་ཞུ་བཞིན་པའི་ཝེ་ར་ལ་དམ་པ་དེར་རྗེས་དྲན་ཞུ་བའི་མཛད་སྒོའི་ཐོག་དབུ་བཞུགས་མཛད་ཅིང་། ཕྱི་ཟླ་6པའི་ཚེས་9ཉིན་འདས་པོ་དམ་པ་དེ་ཉིད་ཀྱི་སྐུ་ཟླ་དང་ཚན་རིག་པ། མཁས་པ་ཁག་ཅིག་དང་ལྷན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་ཁོང་ཚོའི་དྲི་བར་བཀའ་ལན་ཕེབས་ཡོད་ཅིང་། དེ་ལ་འཛམ་གླིང་འདི་བཟང་ཕྱོགས་སུ་བསྒྱུར་ཐབས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། Actually, I follow the pattern of late Verala. མགོན་པོ་གང་ཉིད་སྐུ་ན་ཆུང་དུས་ནས་འཕྲུལ་ཆས་ལ་ཐུགས་སྣང་ཆེན་པོ་ཡོད་པ་དང་ཆབས་ཅིག་ནང་པའི་ལྟ་གྲུབ་ཀྱི་ཐོག་སློབ་གཉེར་ཤུགས་ཆེ་གནང་རྒྱུ་བྱུང་ཡོད་པ་དང་འདྲ་བར། ཧྥ་རན་སིས་ཀོ་ཝེ་ར་ལ་ལགས་ནི་ཚན་རིག་པ་ཡིན་ཁར་ནང་ཆོས་ལའང་དོ་སྣང་ཆེན་པོ་ཡོད་པ་ཟིག་ཡིན་པས། མི་དེ་ངོས་ལ་དགོས་མཁོ་ཡོད་པ་ཟིག་ཆགས་ནས་ཐོག་མའི་འགོ་འཛུགས་གནང་ཡོད་ཅིང་། ངོས་ཀྱང་ཁོང་གི་གནང་སྟངས་ཀྱི་རྗེས་སུ་འབྲངས་ནས་ཁོང་ཧ་ཅང་མི་ཡག་པོ་ཟིག་མཐོང་གི་ཡོད་པ་མ་ཟད། ཁོང་གི་སྐུ་པར་རྟག་ཏུ་གཟིམ་ཆུང་དུ་ཉར་གནང་གི་ཡོད་པ་བཀའ་ཕེབས་པ་དང་འབྲེལ། ཚན་རིག་པ་ཝེ་ར་ལ་དམ་པ་དེས་ཚན་རིག་དང་ནང་ཆོས་ཕྱག་སྦྲེལ་གྱི་འགྲོ་ཐུབ་པ་གི་མིག་དཔེ་བསྟན་པ་དང་། ང་ཚོས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པས་ཕལ་ཆེར་ཚན་རིག་པ་ཝེ་ར་ལ་གི་སྐྱེ་བ་རྗེས་མ་དེ། ངོས་ཀྱི་མཆེད་གྲོགས་ཉེ་བོ་ཟིག་གི་ནང་མིར་སྐྱེས་ཡོད་པ་ཐག་ཆོད་རེད། ཡང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་སེམས་དང་སྲོག་བསྟི་གནས་ཁང་གི་གོ་སྒྲིག་འོག་ཕྱི་ཟླ་5པའི་ནང་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་གི་བགྲོ་གླེང་སྐབས། ཀླད་ཁམས་དང་དབང་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་དང་། ཚན་རིག་པ་དང་སློབ་དཔོན་གྲགས་ཅན་30ཙམ་འདུས་པའི་སར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Responsibility to build happy humanity. འགྲོ་བ་མི་ཚང་མ་གཅིག་གྱུར་གྱི་ཐོག་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་ཡི་ཐུན་མོང་གི་འོས་འགན་ཡོད་པ་དང་། བདེ་སྐྱིད་ཟེར་བ་དེ་སེམས་ཚོར་དང་འབྲེལ་བ་ཤུགས་ཆེ་ཡོད། ང་ཚོ་ཡི་སེམས་ཚོར་ལ་ཁོར་ཡུག་དང་ཕྱི་ཡི་དངོས་པོ་སོགས་ཀྱི་ཤུགས་རྐྱེན་སྤྲོད་མཁན་དུ་མ་ཞིག་ཡོད། འོན་ཀྱང་གཙོ་བོ་དེ་ང་ཚོ་ཡི་བསམ་བློའི་འཁྱེར་སོ་དང་འབྲེལ་བ་ཆགས་ཡོད། བསམ་བློའི་འཁྱེར་སོ་དེ་ཞི་བདེ་ངང་གནས་ཐུབ་པ་ཡིན་ན། ཉེ་འཁོར་དུ་ཇི་ཙམ་གྱི་སྐུ་ངལ་འཕྲད་པ་དེ་ཡིས་རང་ཉིད་ལ་སུན་སྣང་ཡོང་གི་མ་རེད། དེར་བརྟེན་རང་ཉིད་ཀྱི་བསམ་བློའི་འཁྱེར་སོ་དང་སེམས་ཁམས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད། བཟང་ཕྱོགས་ཀྱི་རྣམ་པ་ཞིག་ཡོད་པ་ནི་ང་ཚོའི་སེམས་ཁམས་ལ་སྦྱོང་བརྡར་སྤྲད་དེ་ཉོན་མོངས་ཀྱི་བློ་དེ་དག་ཉུང་དུ་གཏོང་ཐུབ་པའི་ཁར། ཁེ་ཕན་ཆེ་བའི་སེམས་ཚོར་དེ་ཡང་མང་དུ་བཏང་ཐུབ་པ་མ་ཟད། བཟང་ཕྱོགས་ཀྱིས་བསླད་པའི་སེམས་མྱོང་ལ་རྒྱབ་རྟེན་ཚད་མ་ཡོད། འོན་ཀྱང་ཉོན་མོངས་ཀྱི་བློ་ལ་དེ་ལྟར་མེད་ཅེས་བཀའ་གནང་ཡོད་པ་རེད། རྒྱ་གར་གྱི་གནའ་རབས་རིག་གཞུང་བསྐྱར་གསོ་མཛད་རྒྱུ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཕྱིས་སུ་འཛམ་གླིང་ཡོངས་སུ་གྲགས་པའི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཡིན་པ་དང་། རྒྱ་གར་གྱི་ན་གཞོན་ཚོས་གནའ་བོའི་རིག་གཞུང་ལ་དོ་སྣང་བྱས་པ་ཡིན་ན། འཛམ་གླིང་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཀྱི་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་དབྱིན་ཇིའི་སློབ་གྲྭ་The British School་གྱིས་གོ་སྒྲིག་ཞུས་པའི་དཀའ་ངལ་ལ་བཟོད་བསྲན་བྱེད་ཐབས་སྐོར་གྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་པའི་སྐབས་བཀའ་སློབ་གནང་ཡོད་ཅིང་། དཔལ་ནཱ་ལེནྡྲའི་གཞུང་ལུགས་ཀྱི་ནང་ནས་ནང་སེམས་དང་སེམས་མྱོང་གི་སྐོར་ཞིབ་ཕྲ་གསུངས་ཡོད་པ་དེ་དག་ལ་སློབ་སྦྱོང་བྱེད་དགོས་པ་བཀའ་སློབ་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཆེད་ལས་པའི་རུ་ཁག་འདྲ་མིན་ལ་དུས་ནས་དུས་སུ་བླང་དོར་གྱི་བཀའ་སློབ་ལམ་སྟོན་མཛད་མུས་ཡིན་ཞིང་། རྒྱ་གར་གྱི་ཉེན་རྟོག་པའི་ཐེབས་རྩ་ནས་གསོལ་འདེབས་ཞུས་པ་བཞིན། རྒྱ་གར་ཉེན་རྟོག་པ་སྟོང་ཕྲག་བརྒལ་བར་སྤྱི་ཟླ་2པའི་ཚེས་17ཉིན་དྲ་ཐོག་ནས་བཀའ་སློབ་སྩལ་སྐབས། བྱམས་བརྩེ་དང་གཞན་གྱི་བདེ་སྡུག་ལ་ཤ་ཚ་བྱེད་སྟངས་ཀྱི་ཐོག་ལམ་སྟོན་བཀའ་སློབ་གནང་ཡོད་ཅིང་། ཀུན་སློང་དྲང་བདེན་དང་མི་མང་གི་བདེ་དོན་ཆེད་སྐབས་རེར་རྩུབ་སྤྱོད་ཅུང་ཟད་རེ་སྟོན་དགོས་བྱུང་ནའང་འགྲིག་གི་ཡོད་པ་བཀའ་གནང་ཡོད་པ་རེད། འོན་ཀྱང་ཀུན་སློང་གཙོ་བོ་འདི་ནི་གཞན་ལ་ཕན་སེམས་དང་ཡ་མ་བྲལ་བ་ཞིག་དགོས་པ་བཀའ་གནང་ཡོད། ཕྱི་ལོ་2021ལོ་འདི་ནི་བོད་མིའི་མང་གཙོའི་འཕེལ་རིམ་གྱི་ནང་ལོ་ཚིགས་གནད་འགག་ཅན་ཞིག་གྱུར་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་400སྐོར་གྱི་དགའ་ལྡན་ཕོ་བྲང་གི་གཞུང་སྐྱོང་བའི་ལམ་ལུགས་འདི་མི་མང་གིས་འོས་འདེམས་ཞུས་པའི་མང་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ལ་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་སྟེ་ལོ་10འཁོར་ཏེ། སྐབས་16པའི་སྤྱི་འཐུས་ལྷན་ཚོགས་དང་སྐབས་15པའི་བཀའ་ཤག་འཕོ་བའི་དུས་ཚིགས་ཤིག་འཁེལ་ཡོད་ཅིང་། སྐབས་15པའི་བཀའ་ཤག་གི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གིས་གཙོས་ཕྱག་སྦྲེལ་བཀའ་བློན་ཟུར་པ་རྣམ་པས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ཟླ་5པའི་ཚེས་28ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲ་ལམ་བརྒྱུད་ཐོན་མཇལ་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ས་མཆོག་གིས་འདས་པའི་ལོ་འདིའི་ནང་སྐབས་16པའི་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་མཆོག་ལ་དྲ་ཐོག་ནས་མཇལ་ཁ་ཐེངས་བཞི་དང་དངོས་སུ་གནད་ཡོད་མི་སྣ་མཇལ་ཁ་གནང་བའི་ནང་ནས་དང་པོ་དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་སྤྱི་ཟླ་12པའི་ཚེས་15ཉིན་བསྩལ་ཡོད་ཅིང་། དེ་བཞིན་སྤྱི་ཟླ་11པའི་ཚེས་19ཉིན་དྲ་ཐོག་ནས་མཇལ་ཁའི་སྐབས་བཀའ་ཤག་གསར་པའི་བཀའ་བློན་བུད་མེད་གསུམ་ལའང་མཇལ་ཁ་བསྩལ་གནང་ཡོད་པ་རེད། འདས་པའི་ལོ་འདིའི་ནང་རྒྱ་ནག་གཞུང་གིས་བོད་ནང་དུ་བོད་མི་འཛིན་བཟུང་དང་བཙོན་འཇུག་ཁྲིམས་ཆད་བཀལ་བ། དེ་བཞིན་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་དུ་མ་བྱུང་ཡོད་པ་རེད། འོན་ཀྱང་དོ་སྣང་བྱེད་ཡུལ་གཙོ་བོ་ཞིག་ནི། རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་ལས་འགུལ་དང་། བོད་ཀྱི་སྐད་ཡིག་ཐོག་མུ་མཐུད་དམ་དྲག་བྱེད་བཞིན་པ། རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་སློབ་ཁྲིད་དང་སྦྱོང་བརྡར་སྤྲོད་རྒྱུ་ཧ་ཅང་ཤུགས་ཆེ་རུ་གཏོང་བཞིན་པའི་གནད་དོན་ཁག་ཅིག་ཆགས་ཡོད་པ་རེད། རྒྱ་རིགས་ཀྱི་ཅིག་རིག་གཞུང་དང་སྐད་ཡིག་དེ་གྲངས་ཉུང་མི་རིགས་ཆ་ཚང་གིས་ལག་བསྟར་བྱེད་དགོས་ཡ་གི་དམིགས་ཡུལ་དེ་དེ་ཆགས་བསྡད་ཡོད་རེད་བ་ལ། བྱས་ཙང་དེ་ད་ཅིག་ཁོང་ཚོས་ཀྱི་ག་དུས་ན་ཐ་སྙད་ཀྱི་སྒང་ནས་ཞེ་པོ་སྙིང་རྗེ་མོ་དེ་འདྲ་གཏོང་གི་རེད་དེ། རྒྱབ་ལྗོངས་ཀྱི་དམིགས་ཡུལ་ལྟ་བ་ན་ཅིག་རིག་གཞུང་རྩ་མེད་བཏང་ཡ་དང་། སྐད་ཡིག་རྩ་མེད་བཏང་ཡ་དང་། ད་ནང་བཞིན་གྱི་ཆོས་ལུགས་རྩ་མེད་བཏང་ཡ་དང་། དེ་འདྲའི་བརྩིས་པའི་ད་ཅིག་མི་རིགས་རྩ་མེད་བཏང་ཡ་དེ་འདྲའི་གི་དམིགས་ཡུལ་ཞིག་ཆགས་བསྡད་ཡོད་རེད། ཕྱི་ལོ་2021གི་ལོ་འདིའི་ནང་བོད་ཀྱི་ས་ཁུལ་འདྲ་མིན་ནང་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བརྒྱུད་སྐུར་བྱས་པ་སོགས་ནག་ཉེས་སུ་བརྩིས་ནས་བོད་མི་མང་དག་ཞིག་འཛིན་བཟུང་བྱས་ཡོད་ལ། ལྷག་པར་དུ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བ་སེར་ཤུལ་རྫོང་རྫ་ཆུ་ཁ་རྫ་སྨད་དབོན་པོ་ཁུལ་གྱི་དགོན་གྲོང་ས་ཁུལ་ནས་བོད་མི་ཚོས་སྡོད་ཁང་དང་ཁ་པར་སོགས་ཀྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་མིན་དང་། ཁ་པར་གྱི་ནང་ཕྱི་ཕྱོགས་ལ་འབྲེལ་བ་བྱས་ཡོད་མིན་སོགས་ཀྱི་རྟོག་ཞིབ་བྱས་ཏེ། སྤྱི་ཟླ་བརྒྱད་པ་དང་དགུ་པའི་ནང་སྔ་རྗེས་བོད་མི་སྐྱ་སེར་121འཛིན་བཟུང་བྱས་ཡོད་པ་དང་། བོད་མི་དེ་དག་བཀག་སྐྱིལ་དང་ཁོང་ཚོར་དྲི་རྩད་བྱས་རྗེས་རིམ་པས་གློད་གྲོལ་བཏང་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གི་བྱ་སྤྱོད་འདི་རིགས་ནི་འགྲོ་བ་མིའི་གཞི་རྩའི་རང་དབང་བཙན་འཕྲོག་དང་ཆོས་ལུགས་རང་དབང་གི་ཐོབ་ཐང་ཡོངས་སུ་རྡོག་རོལ་བཏང་བ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་སྔ་ལོ་བོད་ཀྱི་རྒྱལ་ས་ལྷ་སར་ལྗོངས་ཏང་ཨུད་ཀྱི་ཕྱོགས་ཡོངས་ནས་བསྒྱུར་བཅོས་གཏིང་ཟབ་ཨུ་ཡོན་ལྷན་ཁང་གི་ཚོགས་འདུ་ཟེར་བ་ཞིག་སྐོང་ཚོགས་བྱས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཐོག་གི་ཤུགས་རྐྱེན་འགོག་ཐབས་གཙོ་བཟུང་བྱེད་དགོས་པའི་བཀོད་ཁྱབ་ནན་པོ་བཏང་བ་དང་དུས་མཚུངས། འདས་པའི་ལོའི་ནང་ཕྱོགས་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་རྒྱུའི་ལས་དོན་ཤུགས་ཆེ་རུ་བཏང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་བོད་ཆོལ་ཁ་གསུམ་གྱི་ནང་བོད་མི་སྒེར་གྱི་ཁྱིམ་ཚང་མང་པོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་མེད་མྱུལ་ཞིབ་ཀྱི་ལས་འགུལ་ཤུགས་ཆེ་སྤེལ་འདུག་ལ། ཕ་མ་དང་ཁྱིམ་བདག་ཚོས་ཕྲུ་གུ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་སློབ་གསོ་སྤྲོད་མི་ཆོག་པའི་དམ་དྲག་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། དེ་བཞིན་སྤྱི་ཟླ་བརྒྱད་པའི་ནང་ནག་ཆུ་གྲོང་ཁྱེར་བྱང་ལམ་གྲོང་ཚོ་ནས་གྲོང་མི་110ཉེན་རྟོག་ཁང་དུ་བཙོན་ཁྲིད་བྱས་ཡོད་ཅིང་། ཁོང་ཚོའི་ལོ་འཁོར་རྟ་རྒྱུག་གི་སྔོན་འགྲོའི་གྲ་སྒྲིག་སྐབས་ཀྱི་པར་རིས་དང་བརྙན་སོགས་སྐད་འཕྲིན་ནང་བརྒྱུད་སྐུར་བྱེད་ལུགས་ནག་ཉེས་བཙུགས་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ཕྱི་ལོ་2021ལོར་ལོ་100འཁོར་བ་དང་། རྒྱ་ནག་གཞུང་གིས་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70འཁོར་བའི་དུས་ཚིགས་གཉིས་སྲུང་བརྩི་བྱས་པའི་སྔོན་དུ། བོད་ཀྱི་ས་ཁུལ་ཁྱོན་ཡོངས་ནང་རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་དང་ཞི་ཅིན་ཕིང་གི་དགོངས་པ་ཟེར་བའི་ཐོག་ལ་སློབ་གསོའི་ལས་འགུལ་ཤུགས་ཆེ་སྤེལ་ཞིང་། ཐ་ན་སྔོན་འགྲོའི་སློབ་གྲྭ་ཁག་གི་ནང་སློབ་གསོ་དེ་རིགས་སྤེལ་ཡོད་པ་རེད། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ཟླ་བདུན་པའི་ནང་ཀོང་པོ་དང་། རིམ་པས་བོད་ཀྱི་རྒྱལ་ས་ལྷ་སར་འབྱོར་བའི་རྗེས། བོད་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ལས་འགུལ་ཤུགས་ཆེ་རུ་བཏང་ཡོད་པ་རེད། ལོ་10འི་ནང་ལོགས་ལ་ཨ་ནི་བོད་ཀྱི་ནང་ལོགས་ལ་ཅིག་ཐོག་མ་ཨ་ནི་རྒྱལ་ཁབ་སྐྱོང་བ་ལ་ཨ་ནི་ས་མཚམས་བརྟན་ལྷིང་དགོས་རེད། ས་མཚམས་བརྟན་ལྷིང་ཡོང་བ་ལ་ཨ་ནི་བོད་བརྟན་ལྷིང་དགོས་རེད་ཟེར་ཡག་སྲིད་བྱུས་འདི་འདྲས་ཅིག་བཟོས་བྱས། འདི་ནས་མར་བྱས་བྱས་ཨ་ནི་བོད་ནང་ལོགས་ལ་ད་ཅིག་དམ་དྲག་བྱེད་ཡ་རེད། གང་ཅི་ལྟ་བ་མཁྲེགས་བཟུང་གི་སྲིད་བྱུས་ཤུགས་ཆེན་པོ་ཞེ་དྲག་ཟིན་པ་རེད། འདས་ལོར་བོད་མི་འཛིན་བཟུང་བཙོན་འཇུག་གི་ཁྲིམས་ཆད་ཕོག་པ་མང་པོ་བྱུང་ཡོད་པའི་ཁོངས་ནས། ཕ་ཡུལ་མདོ་སྨད་རྔ་བ་རྨེ་རུ་མ་ནས་ཡིན་པའི་ལོ་ན་20ལ་སོན་པའི་དགེ་འདུན་པ་འཕྲིན་ལས་ཟེར་བ་སྤྱི་ཟླ་བདུན་པའི་ཚེས་1ཉིན་འཛིན་བཟུང་གིས་སྤྱི་ཟླ་དགུ་པའི་ནང་བཙོན་ཁང་ནས་ཡི་གེ་འབྱོར་བ་བརྒྱུད། ཁོང་ལ་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། ཁོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་གསུང་རྩོམ་ཕྱག་དེབ་སོགས་འགྲེམས་སྤེལ་བྱས་པའི་ཉེས་འཛུགས་བྱས་ཡོད་པ་རེད། ཡང་མདོ་སྨད་མཚོ་ལྷོ་ཁུལ་གྱི་ཕྱོགས་ནས་བོད་མི་ན་གཞོན་གཉིས་ཀྱིས་རྐང་རྩེད་སྤོ་ལོ་དང་འབྲེལ་བའི་དར་ཆ་དང་ལས་རྟགས་བཟོས་པ་སོགས་སྤྱི་ཚོགས་དྲ་ལམ་དུ་ཁྱབ་པའི་ཉེར་ལེན་གྱིས། ཁོང་གཉིས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་པ་མ་ཟད། མདོ་སྨད་མཚོ་ལྷོ་གསེར་ཆེན་རྫོང་ནས་ཡིན་པའི་སློབ་མ་བྱམས་པ་ཚེ་རིང་ལ་2020ཕྱི་ཟླ་བརྒྱད་པའི་ཚེས་3ཉིན་མཚོ་ལྷོ་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཁ་བྲལ་དང་དེ་མིན་གྱི་ཁྲིམས་འགལ་བྱ་སྤྱོད་བྱས་པའི་ཉེས་མིང་འོག་དུས་བཀག་ལོ་གཅིག་དང་ཕྱེད་ཀའི་བཙོན་འཇུག་བྱས་པ། གནས་ཚུལ་གཞི་ནས་ཤེས་རྟོགས་བྱུང་ཡོད་ཅིང་། འོན་ཀྱང་གནས་ཚུལ་འདི་དུས་ཡུན་ཟླ་བ་བདུན་གྱི་རྗེས་ལ་མ་གཏོགས་བོད་ཕྱི་ཕྱོགས་སུ་ཤེས་རྟོགས་བྱུང་མེད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་གྲགས་ཅན་དང་ནང་བསྟན་ཤེས་ཡོན་པ་ སྒོ་ཤེས་རབ་རྒྱ་མཚོ་ལགས་2020ལོའི་སྤྱི་ཟླ་10པའི་ཚེས་26ཉིན་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་ལྷ་སའི་རྒྱ་ནག་གི་གསང་བའི་མི་སྣ་དང་རྒྱ་ནག་སྤྱི་བདེ་ཉེན་རྟོག་པས་གློ་བུར་འཛིན་བཟུང་རྗེས་ད་བར་གང་དུ་ཁྲིད་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་མེད་པར་གར་སོང་ཆ་མེད་དུ་གྱུར་ཡོད་ཀྱང་། སྤྱི་ཟླ་12པའི་ཚེས་10ཉིན་གནས་ཚུལ་ཤེས་གསལ་ལྟར་ན། ལྷ་སའི་རྒྱ་ནག་གི་འབྲེལ་ཡོད་ཚན་པས་གསང་བའི་སྒོ་ནས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་སུ་མི་ལོ་10ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག། ཁྲིམས་ཁང་གང་གིས་ཐག་གཅོད་བྱས་ཡོད་མིན་དང་དུས་ཚོད་ག་དུས་བྱས་མིན། ཉེས་འཛུགས་ག་རེ་བྱས་མིན་སོགས་ད་དུང་ཡང་ཤེས་རྟོགས་མེད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་གི་རྩོམ་པ་པོ་དང་ཤེས་ཡོན་པ་བློ་བཟང་ལྷུན་གྲུབ། སྨྱུག་མིང་ལ་བདེ་ལྷ་ལྡན་ལགས་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་གིས་ལོ་2ལྷག་འགྲོ་བཞིན་ཡོད་ཀྱང་། ཉེ་ལམ་ཁོང་གི་ནང་མིར་ས་གནས་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཁོང་ལ་ལོ་4ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ལུགས་བརྡ་ལན་སྤྲད་ཡོད་ཅིང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བདེ་ལྷ་ལྡན་ལགས་ཀྱིས་བསྟུན་རྒོལ་ཁྲིམས་གཏུག་ཞེས་པའི་དཔེ་དེབ་ཞིག་བརྩམས་ཡོད་པ་འདི། རྒྱལ་ཁབ་ལ་ངོ་ལོག་དང་སྤྱི་ཚོགས་ཁྲོད་ཟིང་སློང་བ་ཡིན་ལུགས་ཀྱི་ཉེས་འཛུགས་བྱས་པ། བོད་ནང་གི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། ཡང་རང་ལོ་29ཡིན་པའི་རྔ་པ་ཁ་ཤུལ་སྡེ་པ་ནས་ཡིན་པའི་བོན་དགོན་སྣང་ཞིག་དགོན་པའི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ཕྱི་ལོ་2019ལོར་འཛིན་བཟུང་བཙན་ཁྲིད་བྱས་པ་དང་། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲི་གཅོད་ལ་ལན་འདེབས་ཡིག་ཆ་ཞིག་འགོད་འབུལ་བྱས་པའི་ནང་། རིན་ཆེན་ཚུལ་ཁྲིམས་ལགས་ཀྱིས་སྐད་འཕྲིན་བརྒྱུད་རྒྱལ་ཁབ་ཁ་བྲལ་གྱི་ལས་ཀ་བྱས་པར་རྔ་པ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཕྱི་ལོ་2021ཟླ་བ་3པའི་ནང་ཁོང་ལ་ལོ་4དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་པ་བརྗོད་ཡོད་པ་རེད། ཁོང་ཁྲིན་ཏུའུ་མེན་དབྱང་བཙོན་ཁང་དུ་བཅུག་ཡོད་ཅིང་། ཁྲིམས་རྩོད་པ་དང་ཁྲིམས་ཀྱི་འགྲོ་རིམ་གང་ཡང་བརྒྱུད་བཅུག་མེད་པའི་གནས་ཚུལ་འབྱོར་ཡོད་པ་རེད། རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་གནོན་ཤུགས་དང་ས་གནས་སུ་གཉེན་ཉེ་ཡོད་པ་ཚོའི་ཞུ་འབོད་སོགས་ལ་བརྟེན་ནས། ཆབ་སྲིད་བཙོན་པ་འགའ་ཤས་འཛིན་བཟུང་བྱས་པའི་རྗེས་ཉེས་ཆད་ཁྲིམས་གཅོད་གང་བྱས་ཤེས་རྟོགས་ཡོང་གི་ཡོད་ཀྱང་། བོད་མི་མང་པོ་ཞིག་གིས་གློ་བུར་དུ་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བསྟུད་མར་འབྱུང་བཞིན་ཡོད་པ་རེད། དཔེར་ན། ཕྱི་ལོ་2020ལོའི་ཕྱི་ཟླ་9པའི་ནང་རྒྱ་ནག་གི་ཉེན་རྟོག་པས་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྫ་ཆུ་ཁ་བ་བ་རོང་ནས་ཡིན་པ། བ་རོང་དགོན་པའི་བསྟན་འཛིན་དར་རྒྱས་ལགས་ཀྱི་ཁ་པར་སྔོག་བཤེར་དང་འབྲེལ། ཁ་པར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ཕྱི་ཕྱོགས་ཀྱི་གནས་ཚུལ་ཉར་ཚགས་བྱས་ཡོད་ཚུལ་གྱི་ཉེས་འཛུགས་བྱས་ནས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་ད་བར་དུ་ལོ་1ལྷག་འགྲོ་བཞིན་ཡོད་ཀྱང་། གང་དུ་ཡོད་མེད་སོགས་ཤེས་རྟོགས་གང་ཡང་མེད་པར་ལུས་ཡོད་པ་རེད། དེ་བཞིན་བོད་ནང་རྒྱ་མཚོ་བུ་ཕྲུག་གསོ་སྐྱོང་ཁང་གསར་འཛུགས་གནང་མཁན་སྤང་རི་མཚམས་སྤྲུལ་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་ལྷ་སའི་ཉེ་འཁྲིས་སུ་ཆགས་པའི་ཆུ་ཤུར་རྫོང་གི་བཙོན་ཁང་ནང་མི་ལོ་18རིང་དུས་བཀག་བཙོན་འཇུག་བྱས་ཏེ། སྤྱི་ལོ་2021ཟླ་བ་7པའི་ཚེས་31ཉིན་གློད་གྲོལ་གྱི་དུས་ཡུན་ཚང་ཟིན་ཡོད་ནའང་། ད་ལྟའི་ཆར་རིན་པོ་ཆེ་ཁོང་གི་སྐོར་ལ་གནས་ཚུལ་གསར་པ་གང་ཡང་ཐོན་མེད་པ་རེད། བ་རི་རིན་པོ་ཆེ་ལགས་འགྲོ་ཤག་ད་ཁོ་རང་སྤྱི་བཏང་གི་ད་མི་ཚེ་ནང་ལོགས་ཀྱི་ལོ་22ཁོ་རང་བཙོན་ཁང་ནང་འདུག་ད་དུས་ཚོད་སྐྱེལ་ཡོད་རེད། ད་ག་ནང་བཞིན་ད་ད་ལྟ་དུས་ཚོད་ཚང་པ་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་ལ་གནས་ཚུལ་གསལ་པོ་ཞིག་རག་ཐུབ་ཡོད་མ་རེད་བ། ཁོ་རང་དངོས་གནས་ད་གློད་གྲོལ་ཐོབ་ཡོད་མེད། ཁོ་རང་ནང་ལ་བདེ་པོ་བྱས་ནས་འབྱོར་ཡོད་མེད། ཁོ་རང་གི་གཟུགས་གཞིའི་གནས་སྟངས་ག་རེ་ཡིན་མེད། དེ་ཚོ་ཚང་མ་ང་ཚོས་གསལ་པོ་ཞིག་ད་ལྟ་ཧ་གོ་ཐུབ་མི་འདུག་འདི་ག་ལ་ཅིག་དང་པོ་ཉིད་ལ་ང་ཚོ་སེམས་འཚབ་ཤུགས་ཆེན་པོ་ཅིག་ཡོད། ལོ་འདིའི་སྤྱི་ཟླ་10པའི་ཚེས་ཤར་ཙམ་ལ་རང་ལོ་34ཡིན་པ་རྔ་སྲིབ་ཀ་ཉག་སྡེ་བའི་རུ་པ་ཚང་ནས་ཡིན་པ་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་ཆོས་འཕེལ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་ཀྱང་། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་གང་དུ་བཀག་ཉར་ཡོད་མེད་སོགས་གནས་ཚུལ་ཞིབ་ཕྲ་ཤེས་རྟོགས་བྱུང་མེད་ཅིང་། བློ་བཟང་ཆོས་འཕེལ་ལགས་དེ་སྔོན་ཕྱི་ལོ་2008ལོར་ལྷ་ས་དང་2011ལོར་རྔ་བ་བཅས་ནས་འཛིན་བཟུང་གིས་ཟླ་བ་4ལྷག་རེ་བཀག་ཉར་བྱས་མྱོང་ཡོད་པ་ཞིག་ཡིན་འདུག། ཕྱི་ལོ་2020ཕྱི་ཟླ་12པའི་ཚེས་2ཉིན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་རེབ་གོང་ནས་ཡིན་པའི་བོད་ཀྱི་སྙན་ངག་པ་དང་རྩོམ་པ་པོ་རི་བོ་དགེ་འདུན་ལྷུན་གྲུབ་བམ་སྨྱུག་མིང་ལ་ལྷམ་གོག་ལགས། རྒྱུ་མཚན་སོགས་གསལ་ཁ་གང་ཡང་མེད་པར་གློ་བུར་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཏེ་ལོ་1མ་ཟིན་ཙམ་སོང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྙན་ཐོ་ཞིག་བཏོན་པའི་ནང་ལ། འདས་པའི་ལོ་3གྱི་ནང་བོད་ནང་གི་བོད་མི་40ཙམ་གར་སོང་ཆ་མེད་དུ་གྱུར་ཡོད་པ་གསལ་སྟོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བཙོན་འཇུག་ཉེས་ཆད་བཀལ་བའི་ནང་ནས་མང་པོ་ཞིག་ཉེས་རྡུང་དྲག་པོ་བཏང་བའི་རྐྱེན་གྱིས་རྐྱེན་ལམ་དུ་འགྲོ་གི་ཡོད་ཅིང་། དེའི་ཁོངས་སུ་ཟི་ཁྲོན་དཀར་མཛེས་ཁུལ་སེར་ཤུལ་རྫ་དབོན་པོ་དགོན་པའི་དགེ་འདུན་པ་རྟ་མེ་ལགས་དང་། མི་ལོ་21གི་བཙོན་འཇུག་ཁྲིམས་ཆད་འཁུར་མུས་ཐོག་འདས་གྲོངས་སུ་གྱུར་བ་ཁམས་འབྲི་རུ་ནས་ཡིན་པ་ཡུལ་སྐོར་སྣེ་ཤན་པ་དཀོན་མཆོག་སྦྱིན་པ་ལགས་སོགས་བྱུང་ཡོད་པ་རེད། བོད་ནང་ལོ་གསར་དང་ཞོ་སྟོན་དཔལ་ལྷའི་དུས་ཆེན་ཡང་སྒོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དང་གསུམ་བཅུའི་དུས་དྲན་དུས་སྐབས་སུ་དམ་དྲག་དང་དོགས་ཟོན་ཆེན་པོ་བྱེད་ཀྱི་ཡོད་ཅིང་། ཕྱི་ལོ་2021ལོར་ཏོག་དབྱིབས་ནད་ཡམས་ལ་ཁ་གཡར་ནས་ལྷ་སའི་ཆོས་ཕྱོགས་བསྟི་གནས་ཁག་ཏུ་དུས་ཆེན་ཁག་ལ་མཆོད་མཇལ་འགྲོ་མི་བཅུག་པར་བཀག་སྡོམ་བྱས་ཡོད་པ་རེད། དེ་བཞིན་བོད་ཆོལ་ཁ་གསུམ་གྱི་ས་གནས་མང་པོའི་ནང་བོད་མི་དམར་ཤོག་ཚོགས་མི་རྣམས་དགོན་པར་མཆོད་མཇལ་ལ་འགྲོ་མི་ཆོག་པ་དང་ལག་པར་མ་ཎི་ཕྲེང་བ་སོགས་འཁྱེར་མི་ཆོག་པའི་དམ་དྲག་བྱས་ཡོད་ལ། བོད་ཀྱི་ཆོས་ཕྱོགས་ཀྱི་སློབ་གཉེར་ཁང་དགོན་སྡེ་སོགས་ཀྱི་ནང་རྒྱ་ཡིག་གཙོ་བོ་བེད་སྤྱོད་བྱེད་རྒྱུར་ རྒྱ་ནག་གཞུང་གིས་འབད་བརྩོན་བྱེད་བཞིན་ཡོད་པ་རེད། དེ་ཡང་མཚོ་སྔོན་དང་ཟི་ཁྲོན་བཅས་ཀྱི་ཁྱབ་ཁོངས་སུ་དབྱེ་བའི་བོད་མིའི་སྒེར་གཉེར་སློབ་གྲྭ་ཁག་ནང་བོད་ཡིག་སློབ་ཁྲིད་མི་ཆོག་པ་དང་། སློབ་གྲྭ་མང་པོ་སྒོ་རྒྱག་བཅུག་སྟེ། སློབ་ཕྲུག་རྣམས་རྒྱ་སྐད་གཙོ་བོར་སྤྱོད་པའི་སྤྱི་དམངས་ཀྱི་སློབ་གྲྭར་ཞུགས་དགོས་པའི་བཙན་བཀའ་བཏང་ཡོད་པ་རེད། ད་གང་ལྟར་རྩ་ཁྲིམས་ཀྱི་དེ་ནས་ཚུར་གཅིག་སིམ། དཔལ་འབྱོར་ཡར་རྒྱས་མ་འགྲོ་བའི་རྒྱུ་མཚན་གཅིག་སིམ། ད་གང་ལྟར་འདི་གའི་ཚང་མ་ཡར་རྒྱས་འགྲོ་དགོས་ན་སྤྱི་སྐད་དེ་ཤེས་དགོས་འདུག་དེ་འདྲའི་ཤུགས་རྒྱབ་བྱས་ད་སློབ་གྲྭ་ཁག་ནང་སློབ་སྦྱོང་བྱེད་ཡག་གི་བའི་རྒྱ་ཡིག་ནང་ཕར་བསྒྱུར་འགྲོ་འདི་གའི་ཚང་མ་བྱས་ནས་ད་གང་ལྟར་སློབ་གྲྭ་གྲོལ་ཚར་བའི་རྗེས་ལ་ཡ་བོད་ཡིག་བསླབ་མི་དགོས་བྱས་སྒེར་གྱི་སློབ་གྲྭ་ཚང་མ་སྒོ་རྒྱག་དགོས་རེད། དགོན་སྡེ་ཁག་ལ་འཛུལ་ཆོག་གི་མེད་ཟེར་ལབ་ཀྱི་ཡོད་རེད། མཐོ་སློབ་ཁག་ནང་འགྲོ་སོང་ན་འཛིན་གྲྭ་དྲུག་པའི་རྗེས་ནས་ཡར་བྱས་མཐོ་སློབ་ད་ལྟར་མཐོ་སློབ་སློབ་གྲྭ་ཆེ་ཁག་འདི་གའི་ཚང་མ་ག་འདྲས་འགྲོ་ནས་ཤུགས་ཆེ་རྒྱ་ནག་རྐྱང་རྐྱང་ལ་ཁྲིད་བསྡད་ཡོད་རེད། ཨ་ནི་གཅིག་བོད་པའི་སྐད་ཡིག་རྒྱབ་ས་མེད་རྒྱུ་བོད་པ་ཡི་སྦྱང་ས་མེད་རྒྱུ་བྱས་ན་2025་དང་དེ་བ་ལ་ད་ལྷོད་ལྷོད་བྱས་ནས་རྒྱ་ནག་ཁོ་རང་ཚོའི་དམིགས་ཡུལ་ཟིན་པ་ནང་བཞིན་འགྲུབ་ཐུབ་ཡ་འདྲ་ཞིག་རེད་འདུག་བ། ཡང་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་བསྟུན་ལྷ་ས་དང་ཉིང་ཁྲི་སོགས་ནས་བོད་ཕྲུག་བྱིས་པ་ལོ་8་ནས་16་བར་ཡིན་མཁན་ཚོ་བསྡུ་སྐོང་གིས་དྲག་པོའི་དམག་དོན་ཟབ་སྦྱོང་སྤྲོད་ཞིང་། དེ་སྔོན་ཡང་གཞི་རིམ་སློབ་གྲྭའི་སློབ་ཕྲུག་ལ་དམག་སྦྱོང་དེ་རིགས་སྤྲོད་སྲོལ་ཡོད་ཀྱང་། ད་ལོ་སློབ་སྦྱོང་སྤྲོད་ཡུལ་གྱི་བྱིས་པ་དེ་དག་གི་ལོ་ཚད་ནི་དེ་སྔོན་ལས་ཆུང་བ་ཡིན་པ་རེད་འདུག། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་མཚོན་རྟགས་གསལ་པོ་ཞིག་ནི། བོད་བརྒྱུད་ནང་བསྟན་གྱི་བཀའ་བསྟན་བཅོས་རྣམས་རྒྱ་ཡིག་ཐོག་ཕབ་བསྒྱུར་གྱི་ལས་གཞི་ལག་བསྟར་བྱེད་འགོ་ཚུགས་པ་དང་། བོད་བརྒྱུད་ནང་བསྟན་དང་སྐད་ཡིག་གཉིས་ལ་སྦྱང་བྱ་ཡོད་པའི་ཆབ་སྲིད་བཙོན་ཟུར་ཁག་ཅིག་ལ་བོད་ཡིག་ནང་དུ་བཞུགས་པའི་བཀའ་བསྟན་བཅོས་ཀྱི་གླེགས་བམ་རྒྱ་ཡིག་ལ་བསྒྱུར་བཅུག་རྒྱུར་བཙན་འདེད་བྱེད་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ནས་གནས་ཚུལ་ཤེས་རྟོགས་བྱུང་ཡོད། ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་ནས་མི་ལོ་70་སོང་བའི་དུས་ཚིགས་གལ་ཆེན་དུ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ཕྱོགས་གཞན་ཞིག་ནས་བོད་རང་སྐྱོང་ལྗོངས་ཟེར་བའི་ནང་སྤྱི་ཟླ་དྲུག་པར་གཞུང་ཞབས་ལས་བྱེད་འཚང་རྒྱུགས་ཀྱི་དྲི་ཤོག་རྣམས་རྒྱ་ཡིག་རྐྱང་པའི་ཐོག་བཟོས་ཤིང་། བོད་མི་འགའ་ཤས་ཚུད་པ་དེ་དག་ཀྱང་དམར་ཤོག་གི་རྗེས་འབྲང་པ་ཡིན་མིན་རྟོག་ཞིབ་བྱས་འདུག། ཡིག་རྒྱུགས་གཏོང་མཁན་ཚོས་ཁ་བྲལ་ལ་ངོ་རྒོལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་བྱེད་དགོས་པ་སོགས་ཆ་རྐྱེན་བཏོན་འདུག། རྒྱ་ནག་གཞུང་གི་ལས་ཁུངས་ཁག་ནང་བོད་རིགས་ལས་བྱེད་ཁག་ཅིག་ཚུད་པ་དེ་དག་ཡིད་ཆེས་མ་བྱས་པར། བོད་རིགས་ལས་བྱེད་ཚོས་གློག་ཀླད་རྩིས་འཁོར་ནང་དུ་གསང་བརྡ་བྱས་པ་སོགས་རྒྱ་རིགས་དང་བོད་རིགས་ལས་བྱེད་དབར་དབྱེ་འབྱེད་བྱེད་བཞིན་ཡོད་པའི་གནས་ཚུལ་བྱུང་བཞིན་ཡོད་ཅིང་། ལྷག་པར་དུ་བོད་ཀྱི་ས་ཁུལ་ཁག་ཏུ་རྒྱ་ནག་གཞུང་གི་དཔོན་རིགས་བསྐོ་གཞག་ཁྲོད། དཔེར་ན་གསར་དུ་བསྐོ་གཞག་བྱས་པའི་ལྷ་ས་གྲོང་ཁྱེར་སྤྱི་ཁྱབ་པ་དང་། སྤྱི་ཁྱབ་པ་གཞོན་པ་བཅས་ཁྱོན་དཔོན་རིགས་15་ཁོངས་སུ་བོད་རིགས་བཞི་ལས་བདམས་མེད་པ་རེད། ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་གི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཝང་ཆུང་ཁྲེང་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པའི་སྤྱི་ཟླ་10་པའི་ཚེས་19་ཉིན་གསལ་བསྒྲགས་བྱས་ཡོད་ཅིང་། འདི་ནི་གནད་དོན་དབྱེ་ཞིབ་པ་ཚོས་ཞི་ཅིན་ཕིང་གི་སྲིད་ཇུས་ལས་ཡུན་གསུམ་པའི་ཚད་གཞི་དང་ལྟ་བ་མཐུན་པའི་འགོ་ཁྲིད་རྣམས་སྐྱེད་སྲིང་བྱས་པ་དང་། ཝང་དབྱིང་ཁྲེང་གིས་ཤིན་ཅང་ནང་དྲག་གནོན་བྱས་པའི་མྱོང་བ་འདི་བོད་ནང་ལག་བསྟར་གྱིས་དྲག་གནོན་ཤུགས་ཆེ་རུ་གཏོང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་རང་དབང་ཁང་པ་ཞེས་པའི་Freedom House་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་དེ་ཡིས་ཕྱི་ལོ་2020་ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་ནང་ལ། ཕྱི་ལོ་2019་བར་ལོ་ལྔ་བསྟུད་མར་རང་དབང་ཁང་པའི་སྙན་ཐོའི་ནང་སྡུག་ཤོས་ཨང་གཉིས་པར་མིང་འདོན་བྱས་ཡོད་པ་ལས། ད་ཆ་ད་དུང་གནས་སྟངས་སྡུག་ཏུ་སོང་སྟེ། བོད་དེ་རང་དབང་མེད་པའི་རྒྱལ་ཁབ་སི་རི་ཡ་དང་མཉམ་དུ་ཆེས་སྡུག་ཤོས་ཨང་དང་པོར་མིང་འདོན་བྱས་ཡོད་པ་རེད། འདི་ལོ་གཅིག་གི་ནང་རྒྱ་ནག་གཞུང་གིས་སྐད་འཕྲིན་ཁག་ནང་གནས་ཚུལ་ལྟ་ཀློག་དང་བརྒྱུད་བསྐུར་བྱེད་མིའི་ཐོག་ལྟ་རྟོག་ནན་པོ་བྱས་ཏེ། སྨྲ་བརྗོད་རང་དབང་དང་ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཐོག་ཚོད་འཛིན་དམ་དྲག་ནན་པོ་བྱས་ཡོད་ཅིང་། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་དྲ་རྒྱའི་རང་དབང་ལ་དོ་དམ་བྱེད་མཁན་གྱི་གྲངས་ཐོའི་ནང་རྒྱལ་ཁབ་180་ཁོངས་ནས་རྒྱ་ནག་ནི་འཛམ་གླིང་ནང་གི་གསར་འགོད་རང་དབང་གི་གནས་སྟངས་ཆེས་སྡུག་ཤོས་ཨང་བཞི་པར་མུ་མཐུད་མིང་འདོན་བྱས་ཡོད་པ་རེད། འདས་པའི་ལོ་གཉིས་ནང་འཛམ་གླིང་ཁྱོན་ཡོངས་སུ་ཀོ་བིད་19་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་རྐྱེན་པས་གོད་ཆག་ཚབས་ཆེ་བྱུང་བ་དང་། འགྲོ་འོང་བཀག་འགོག་དང་ཁྱིམ་སྡོད་བཀའ་རྒྱ་བཏང་སྟེ་མང་ཚོགས་འདུ་འཛོམས་མི་ཆོག་པ་དང་། སློབ་གྲྭ་སྔར་རྒྱུན་ལྟར་འཚོགས་མ་ཐུབ་པའི་གནས་སྟངས་ཆགས་ཡོད། འོན་ཀྱང་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ལས་དོན། བཙན་བྱོལ་བུ་ཕྲུག་རྣམས་ཀྱི་ཤེས་ཡོན་དང་ལྷག་པར་དུ་བོད་མིའི་འཕྲོད་བསྟེན་བཅས་པར་གཟིགས་རྟོག་གནང་རྒྱུའི་ཐད། ཛ་དྲག་གི་གནས་སྟངས་འདིའི་འོག་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། ང་ཚོས་ནམ་ཞག་རྒྱུན་དུ་ནས་ཞུ་ཡ་ད་ག་རང་རེད། ཁབ་རྒྱབ་ཡ་འདི་ན་ཚ་མ་འགོས་ཡ་ཅིག་མ་རེད། ཁབ་རྒྱབ་ཡ་འདི་རྐང་འདི་ག་རེ་ཟེར་ན་ནད་གཞི་ལྗིད་པོ་མ་ཆགས་ཡ་དང་ཅིག་སྲོག་ལ་ཉེན་ཁ་མ་ཡོང་ཡ་ཆེད་དུ། འདིའི་ཆེད་དུ་ང་ཚོ་ད་གཙོ་བོ་ཁོ་རང་གི་འདིའི་ཁྱད་ཆོས་འདི་དང་འདིའི་དགེ་མཚན་ལ་བརྟེན་ཅིག་ང་ཚོ་ཁབ་རྒྱག་གི་ཡོད་རེད་བ། ཕྱི་ལོ་2021་ལོར་སྔོན་འགོག་སྨན་ཁབ་བཟོ་སྐྲུན་ཐུབ་པར་བརྟེན་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་གནས་སྟངས་ཕྲན་བུ་བཟང་དུ་ཕྱིན་པའི་རྣམ་པར་ཡོད་པ་དང་། དུས་མཚུངས་སློབ་གྲྭ་ཁག་ཀྱང་རིམ་པས་འཚོགས་བཞིན་ཡོད་ལ། ཆོས་ཕྱོགས་ཀྱི་མཛད་སྒོ་དང་བོད་དོན་བདེ་སྡུག་ཞུ་གཏུག་གི་ལས་འགུལ། བཙན་བྱོལ་ནང་གི་བོད་ཕྲུག་ཚོའི་སློབ་གྲྭའི་ཤེས་ཡོན་མུ་མཐུད་མཇུག་སྐྱོང་ཡོང་ཐབས་སོགས་ཀྱི་ཕྱི་ནང་གི་མཐུན་རྐྱེན་ཞན་མིན་ལ་མ་ལྟོས་པར་གང་ལེགས་གནང་ཡོད་པར་བོད་མི་ཚོས་ཡིད་ཆེས་བྱེད་བཞིན་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོར་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་དམངས་གཙོའི་འགོ་ཁྲིད་ལ་ཆ་བགོས་གནང་ཞིང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ལས་ཡུན་གཉིས་ཏེ་ལོ་10འི་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགན་འཛིན་གནང་ཡོད་པ་རེད། ཤེས་ནས་མ་ཤེས་ནས་རེད། ད་གདོང་ལེན་དང་འགྲན་བསྡུར་བྱེད་ས་ཨ་རི་གཞུང་རེད་བ། ད་ཨ་རི་གཞུང་གིས་ཁྲིམས་འཆར་བཞག་བྱས་ནད་ཡམས་འདིའི་དཀྱིལ་ལ་དཔལ་འབྱོར་དཀའ་ངལ་འདིའི་དཀྱིལ་ལ་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་མ་མཐུན་པའི་དཀྱིལ་དེ་ལ་ཁྲིམས་འཆར་འདི་ཁྲིམས་འཆར་དཔེ་ཁ་གསལ་པོ་རྒྱབ་སྐྱོར་ཤུགས་ཆེན་པོ་ཡང་སྲིད་ཐོག་ནས་ཡིན་པ་ཐེ་བྱུས་བྱེད་ཆོག་གི་མ་རེད། ད་ཉེས་པ་བཏང་གི་ཡིན། ད་ལྷ་ས་ལ་གཞུང་ཚབ་བཙུགས་དགོས་རེད་ད་བྱས་བྱས་ད་ཁོ་ཁོར་ཡུག་ཐོག་ནས་དཔེ་གལ་ཆེན་པོ་རེད་ད་ཟེར་ཡ་ཡོད་རེད་བ། འདི་ཡོད་དུས་སྒང་ལ་དངོས་གནས་བོད་ནང་ནས་ཡིན་པ་ན་ཨོ་ད་ཨ་རི་གཞུང་གིས་བོད་དོན་ལ་ཁྲིམས་རང་བཟོས་འདུག་བ། ང་ཚོ་ལ་རྒྱབ་སྐྱོར་ཁྲིམས་རང་རྒྱ་མི་གི་ལས་བྱེད་ཚོ་ལ་ཉེས་པ་རང་བཏང་གི་ཡིན་ཟེར་འདུག་བ། ཟེར་དུས་སྒང་ལ་ཨོ་ད་ཁོ་ཏན་ཏན་རང་ང་ཚོ་ལ་རྒྱབ་སྐྱོར་ཆེན་པོ་འདུག་ཟེར་བྱས་རེ་བ་གསར་པ་ཞིག་སླེབས་ཀྱི་རེད་བ། ཁོ་རང་སེམས་ཤུགས་དང་སྙིང་སྟོབས་དཔེ་ཆེན་པོ་ཡོད་རེད་ད། ཕྱི་ལོ་2021ལོ་འདི་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འཁེལ་ཡོད་ཅིང་། བོད་མི་གནས་ཡུལ་རྒྱལ་ཁབ་26གི་ནང་ལ་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་གྲུབ་པའི་རྗེས་ཕྱི་ཟླ་5པའི་ཚེས་14ཉིན་ཚོགས་ཟུར་སྤེན་པ་ཚེ་རིང་ལགས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་བདམས་ཐོན་བྱུང་བའི་གསལ་བསྒྲགས་གནང་ཡོད་པ་རེད། སྤེན་པ་ཚེ་རིང་ལགས་ལ་ཡ་ད་གང་ལྟར་སྲིད་སྐྱོང་ལ་འདེམས་ཐོན་དུ་བྱུང་འདུག་ཟེར་འདི་ཞུ་ཡ་ཡིན། བཙན་བྱོལ་ནང་ཡོད་མཁན་གྱི་ཨ་ནི་བོད་མི་ཚོའི་འོས་བསྡུ་གི་ལས་རིམ་ནང་ལོགས་ལ་ཡ་ཆ་ཤས་བླངས་སྟངས་ཀྱི་ཐོག་ནས་ད་བསམ་ཚུལ་མི་འདྲ་མི་འདྲ་དེ་འདྲ་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་མ་འདོད་བཞིན་དུ་སྐུལ་ལྕག་བྱེད་བཞིན་དུ་ཡང་གཅིག་གཅིག་ལ་ཡ་ཁ་བཏང་ཡ་བཟོ་འདྲ་དེ་འདྲ་དང་གཞི་རྩ་མེད་པའི་སྐད་ཆ་བཤད་ཡ་དང་དེ་འདྲས་ཁ་ཅིག་ཡོང་བསྡད་ཡོད་རེད་མ་གཏོགས་གཅིག་གི་གཞན་པ་སྤྱི་ཡོངས་ནས་ཨ་ནི་འོས་བསྡུའི་ལས་རིམ་སྔོན་འགྲོ་དང་དངོས་གཞི་གཉིས་ཀ་ཞི་འཇམ་པོ་ཞེ་པོ་ཅིག་གི་ཐོག་ནས་ཡོང་ཐུབ་པ་དེ་ཡང་དེ་སྔ་ཞུས་པ་ནང་བཞིན་བྱས་ནས་ང་ཚོ་མང་གཙོའི་རྒྱལ་ཁ་ཆགས་བསྡད་ཀྱི་ཡོད་རེད། སྲིད་སྐྱོང་གི་དངོས་གཞིའི་འོས་བསྡུའི་ནང་ཆ་སྙོམས་འོས་འཕེན་པའི་བརྒྱ་ཆ་77དང་ཚེག་གཉིས་བྱུང་བ་ནི། ད་བར་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ནང་ཆ་ཤས་བཞེས་མཁན་གྱི་འོས་འཕེན་པའི་གྲངས་འབོར་མཐོ་ཤོས་དེ་ཆགས་ཡོད་པ་རེད། དེ་བཞིན་སྐབས་17པའི་བདམས་ཐོན་སྤྱི་འཐུས་45ཁོངས་ནས་སྤྱི་འཐུས་གསར་པ་18བྱུང་ཡོད་འདུག། ང་ཚོ་ཆེ་ས་ནས་བོད་ཀྱི་དོན་དག་འདི་དབུ་མའི་ལམ་ཟེར་ཡ་ཅིག་ཐོག་ནས་ད་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་རྒྱ་མིའི་ངོས་ནས་བསམ་བློ་ཏོག་ཙམ་གུ་ཡངས་པོ་ཞིག་བཏང་པ་ཡིན་ན། ཨེ་ནི་ང་ཚོས་དེ་གང་ལྟར་ཅིག་གཉིས་ཕན་གཅིག་གི་འགྲོ་སྟངས་ཅིག་ང་ཚོ་ལམ་སྟོན་བྱས་ཡོད་རེད་ད། ཨེ་ནི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་སྒྲིག་འཛུགས་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་གི་ཡོད་བསྡད་པ། ཨེ་ནི་དེའི་ཐོག་ལ་ཡ་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་དེ་དཔེ་བདག་པོ་བརྒྱབ་ནས། ག་ད་དངོས་ཡོད་གནས་ཚུལ་ལ་ཡ། བོད་ནང་ལོགས་ལ་ནི་ང་ཚོ་རང་དབང་ཡོད་མ་རེད། ད་དེའི་བཙན་བྱོལ་ལ་ཡོད་བསྡད་པའི་ད་བོད་མི་ང་ཚོ་ད་འབུམ་ལྷག་ཞིག་ཡོད་བསྡད་པ་འདི་གི་ད་ང་ཚོ་རང་དབང་རུ་ག་ལ་ག་ཚོད་ཡོད་བསྡད་པ་ཡིན་དུས་ཙང་ནས་ད་དེའི་ཐོག་ནས་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ཅིག་ཡོད་བསྡད་པ་ད་དེ་དམངས་གཙོའི་ལམ་ཁ་མཐར་ཕྱིན་པ་ཅིག་གི་འོ་ད་ཕྱིན་བྱས་ང་ཚོ་འདུག་སེ་རེད། བྱས་ཙང་ཨིན་འདིར་དེ་ག་ད་སྲིད་སྐྱོང་གསར་པ་རེད། ཨེ་ནི་སྲིད་སྐྱོང་རྙིང་པ་རེད། ཁྱེད་གཉིས་ལ་ཡ་ཨེ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན། ཨེ་ནི་ག་ད་ཧུར་ཐག་པ་ད་བྱས་པ་རེད། ཕྱི་ལོ་2021ལོའི་ཕྱི་ཟླ་5པའི་ཚེས་27ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོ་བའི་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་མདུན་ནས་སྲིད་སྐྱོང་གསར་པའི་ལས་འཁུར་དང་གསང་རྒྱའི་དམ་འབུལ་བཞེས་གནང་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་བཏང་བའི་གནས་སྟངས་འོག་སྐབས་17པའི་སྤྱི་འཐུས་ཀྱི་དམ་འབུལ་ཞུ་ཡུལ་གྱི་ཆ་ནས་རྙོག་གླེང་བྱུང་བ་དང་། གྲོས་ཚོགས་འཚོགས་མ་ཐུབ་པ། དེ་བཞིན་ཚོགས་གཙོ་བགྲེས་གཞོན་འོས་བསྡུ་བྱེད་མ་ཐུབ་པ་སོགས་དཀའ་ངལ་མང་དག་ཅིག་འཕྲད་ནས་དུས་ཚོད་གང་ལ་འགོར་ཡོད་པ་རེད། ད་ལྟ་བར་དུ་གནས་ཚུལ་བྱུང་ཚར་བ་དེ་བྱུང་ཚར་བ་རེད། ཡིན་ན་མཐའ་སྡོམ་དེ་ང་ཚོ་བཅའ་ཁྲིམས་གཞིར་བཟུང་འགྲོ་དགོས་དུས་ཙམ་མ་ཚང་མས་ཀྱི་འདི་ལ་ཡ་གུས་བརྩི་ཞུ་བའི་ང་རེ་བ་དང་ཡིད་ཆེས་ཆ་ཚང་ཡོད། བདམས་ཐོན་སྤྱི་འཐུས་རྣམ་པའི་དབར་དཀའ་རྙོག་སེལ་ཐབས་སླད་ཕྱི་ཟླ་9པའི་ནང་ཉིན་གཉིས་ཀྱི་རིང་ལ་གྲོས་མོལ་ཚོགས་འདུ་ཚོགས་ཡོད་ཀྱང་། འདུམ་འགྲིག་མ་ཐུབ་པར་བརྟེན་བདམས་ཐོན་སྤྱི་འཐུས་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཆེད་ལྷ་སྙན་སྒྲོན་འབུལ་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ལམ་སྟོན་བཀའ་ཡིག་གི་དོན་ཚན་དང་པོ་སྟེ། སྐབས་17པའི་གྲོས་ཚོགས་ཆེད་དབུས་འོས་བསྡུ་ལས་ཁང་གིས་ཁྲིམས་མཐུན་འོས་བསྡུ་བྱས་ཏེ། ཁོངས་སོ་སོའི་སྤྱི་འཐུས་འོས་ཐོན་པར་གསལ་བསྒྲགས་ཟིན་པ་ཚང་མས། བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་ཞུ་རྒྱུ་ཞེས་ཕེབས་དོན་ལྟར། སྤྱི་འཐུས་ཚང་མས་སྤྱི་མོས་ཀྱི་ཐོག་ནས་མགོན་པོ་གང་ཉིད་ཀྱི་ལམ་སྟོན་བཀའ་ཡིག་ལྟར་ཤར་བསྐྱོད་ཞུ་རྒྱུ་ཡིན་པ་ཐག་གཅོད་བྱུང་བ་བཞིན་དམ་འབུལ་ཞུས་གནང་ཡོད་ཅིང་། མཁན་པོ་བསོད་ནམས་བསྟན་འཕེལ་ལགས་སྐབས་17པའི་སྤྱི་འཐུས་ཚོགས་གཙོ་དང་། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཚོགས་གཞོན་དུ་བསྐོ་གཞག་གནང་ཡོད་པ་རེད། ཐག་གཅོད་གཙང་མར་བྱུང་ཟིན་པར་བརྟེན། སླད་ཕྱིན་རྒྱ་ཆེའི་མི་མང་གི་ངོས་ནས་ཀྱང་དེ་ལུགས་ངོས་འཛིན་གྱིས་མ་འོངས་པར་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ་དགོས་པའི་གསར་འགོད་གསལ་བསྒྲགས་སུ། ཨ་ནི་བཅའ་ཁྲིམས་གཞིར་བཟུང་དམ་འབུལ་ཞུས་པ་དེ་ག་དེ་ལ་ལྟོས་ཞུས་པའི་ཐོག་ནས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོ་སྤྱི་འཐུས་ངོ་མ་ཆགས་པ་རེད། ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་གང་ལྟར་ང་ཚོ་ལོ་5་རིང་ག་མཉམ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡང་ནུས་པ་སྤུངས་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་འགན་འཁུར་བའི་ཐོག་ནས། རྩིས་བརྒྱབ་པའི་ཐོག་ནས། ལན་བརྒྱབ་པའི་ཐོག་ནས་ཨ་ནི་འགན་འཁུར་ཆ་ཚང་ཅིག་ཞུ་གི་ཡིན། ཨ་ནི་སྤྱི་འཐུས་དང་བཀའ་ཤག་ཐུན་མོང་གི་ཐོག་ནས་བོད་སྤྱི་པའི་རྩ་དོན་ལ་ཡང་ནུས་པ་འདོན་ཐུབ་ཡག་གི་རེ་བ་འདུག་ཅིག་ཞུ་གི་ཡོད། ཐེངས་འདིའི་བཀའ་ཤག་ནང་ལྕང་ལ་ཐར་རམ་སྒྲོལ་མ་ལགས་ཤེས་རིག་བཀའ་བློན་དང་། རྒྱ་རི་སྒྲོལ་མ་ལགས་བདེ་སྲུང་བཀའ་བློན། བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཕྱི་འབྲེལ་ལས་ཁུངས་ཀྱི་བཀའ་བློན་བཅས་མཛད་ཁུར་བཞེས་ཡོད་པ་ནི། ད་རེས་བུད་མེད་བཀའ་བློན་གསུམ་འོས་འདེམས་བྱུང་བ་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། སྤྱིར་བཏང་ཞེ་དྲག་ག་སུ་རེད། གདོང་ལེན་མང་པོ་བྱེད་དགོས། ལྷག་པར་དུ་སྔར་དང་མི་འདྲ་ད་ལྟ་ད་གདོང་ལེན་བྱེད་དགོས་ཤུགས་ཆེན་པོ་ཞིག་ཆགས་བསྡད་ཤག་བསམ་དྲན་གྱི་འདུག། མ་འོངས་པ་ལ་ཡིན་ནའི་ང་ཚོ་བོད་ཀྱི་བུད་མེད་ཅིག་འགན་ག་འདྲ་ཅིག་སྤྲད་པ་ཡིན་ནའི། གནས་སྟངས་ག་འདྲ་ཅིག་གི་འོག་ལ་ཡིན་ནའི་འདྲ་མཉམ་གྱི་འགན་ཅིག་འཁྱེར་ཐུབ་ངེས་རེད་ཨ་བསམ་བསམ་གྱི་ཡིད་ཆེས་འཕེར་བ་བྱས་ཡོང་ཐུབ་ཡག་གི་ཨ་ནི་ང་རང་རེ་བ་བྱེད་ཀྱི་ཡོད། ད་ལྟ་གཞུང་རེད། ཨ་ནི་གྲོས་ཚོགས་ཁག་རེད། ཨ་ནི་དེ་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས། ཨ་ནི་རྒྱལ་སྤྱིའི་སྒྲིག་འཛུགས་ཁག་མང་པོ་ཅིག་གི་ནང་ལ་ཡང་ཨ་ནི་གང་ཐུབ་ཐུབ་ཀྱིས་ང་ཚོ་ལས་འགུལ་འདྲ་མིན་བརྩམ་ཡག་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་བཀའ་བློན་གྱི་འོས་གཞིར་མི་འགྲོ་བདུན་གྱི་མཚན་དང་ལོ་རྒྱུས་བཅས་འཆར་འབུལ་ཞུས་པའི་ཁྲོད། བཀའ་བློན་གྱི་མི་འགྲོ་གཉིས་ལ་གྲོས་ཚོགས་ནས་དགོས་ངེས་ཀྱི་རྒྱབ་སྐྱོར་མ་ཐོབ་པར་བརྟེན། འོས་གཞི་ནས་ཟགས་ཡོད་པ་དང་། བཀའ་བློན་གྱི་འོས་མི་དྲུག་པོའི་མཚན་འདོན་གནང་རྗེས་སྤྱི་འཐུས་ཁག་ཅིག་གིས་དེར་དགག་བྱ་གནང་ནས་གྲོས་ཚོགས་ཀྱི་ར་བ་ནས་ཕྱིར་འདོན་རྐྱེན། གྲོས་ཚོགས་ཀྱི་བསྒྲུབ་བྱ་མ་ལོངས་སྟབས་ལས་རིམ་རེ་ཞིག་མཇུག་སྐྱོང་གནང་ཐུབ་མེད་ཀྱང་། ད་ལྟའི་ཆར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་དང་ཆོས་རིག་ལས་ཁུངས། ནང་སྲིད། དཔལ་འབྱོར། འཕྲོད་བསྟེན་བཅས་ཀྱི་བཀའ་བློན་གྱི་གཅིག་ལྕོགས་ཀྱི་མཛད་འགན་བཞེས་བཞིན་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དམ་འབུལ་བཞེས་པའི་རྗེས་སུ་བོད་མིའི་གནས་སྡོད་ས་ཁུལ་ཁག་གི་ནང་ནས་གཞུང་འབྲེལ་ཕྱོགས་ཕེབས་ཆེས་ཐོག་མ་དེ་ལ་ལ་དྭགས་ནས་དབུ་འཛུགས་གནང་ཞིང་། འདས་པའི་ཟླ་བ་7་ཙམ་གྱི་ནང་བོད་མི་གནས་ཡུལ་རྒྱ་གར་བྱང་ཤར་ས་ཁུལ་ཀ་རྡོར་སྒང་གསུམ་དང་། ལྡེ་ར་ལྡུན། ཧ་བ་པུར། རྒྱལ་ས་ལྡི་ལི་དང་། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་ཁྲོད་ནས་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་ཡུ་རོབ་རྒྱལ་ཁབ་ཁག་ཅིག་གི་ནང་དུ་གནང་ཞིང་། ཨི་ཊ་ལིའི་ཁྱབ་ཁོངས་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་སྐུ་ཞབས་ཌོག་ཊར་ཨར་ནོ་ཀོམ་པ་སི་ཆེར་ལགས་ཀྱིས་དབུས་པའི་ལྷོ་ཊི་རོལ་གྱི་ཉམས་ཞིབ་མི་སྣ་ཁག་ལ་བོད་དོན་གཏམ་བཤད་སོགས་གནང་ཡོད་པ་རེད། དེ་རྗེས་སྲིད་སྐྱོང་མཆོག་གིས་ཇེ་ནི་ཝ་ཧྥོ་རམ་2021་བོད་དོན་གླེང་སྟེགས་ལྷན་ཚོགས་ཐེངས་བཞི་པར་མཉམ་ཞུགས་ཀྱིས་ཡུ་རོབ་རྒྱལ་ཁབ་ཁག་གི་ངོས་ནས་ཨ་རི་གཞུང་ལྟར་གཅིག་མཚུངས་ཐོག་ནས་བོད་དོན་ཆེད་ཁྲིམས་སྒྲིག་གཞི་གཏན་འབེབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་མ་ཟད། བོད་མི་རྣམས་ལ་གསུང་བཤད་སོགས་ཀྱི་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། རེད། དེ་ཡིན་དུས་ད་རིང་འདིའི་སྐུ་མགྲོན་ལ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཅེཀ་རི་པབ་ལིག་གི་གྲོས་ཚོགས་གོང་མའི་གི་ཚོགས་གཙོ་གཞོན་པ་ཡིན་ནའི་རེད། ཨ་ནི་དེ་སུའུ་ཙི་ལན་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་གྱི་ཚོགས་པའི་གི་ཚོགས་གཙོ། ཟུང་འབྲེལ་ཚོགས་གཙོ་ནི་ཀོ་ལ་སི་ཝལ་ཊར་ཡིན་ནའི་རེད། ད་ནང་བཞིན་གྱི་ཧྥ་རན་ཆི་གི་སེ་ནེཊ་གི་ཨན་དྲེ་ག་ཏོ་ལན་ཡིན་ནའི་རེད། ཨ་ནི་དེ་ཕ་གི་ཧང་ག་རི་གི་བུ་ད་པེ་སི་གི་ཕར་སི་ཌི་བི་ཤན་གྱི་ཌེ་པུ་ཊི་མེ་ཡར་ཡིན་ནའི་རེད། ཚང་མ་ལོ་དེ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། ག་རེ་ཟེར་ན་ཁོང་ཚོས་ཀྱི་སྙིང་སྟོབས་ཅིག་དང་ཅིག་ཆོད་སེམས་ཅིག་གི་ཐོག་ནས་བོད་པ་འདི་ག་དེ་ལ་ཡ་ཅིག་དངོས་གནས་དྲང་གནས་ཤ་ཚ་བྱས་བྱས་རྒྱ་ནག་གི་དགའ་རུང་མ་དགའ་རུང་དེ་ཐད་ཀར་མར་ཐོན་བྱས་ཨ་ནི་གསུང་ཡ་དང་། ཕྱི་ལོ་1998་ལོར་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཆེད་འཛུགས་ཀྱིས་བོད་རྒྱ་འབྲེལ་མོལ་ལས་དོན་དང་འབྲེལ་བའི་ལས་དོན་གནང་ཡོད་ཅིང་། བཀའ་ཤག་སྐབས་རིམ་པས་མི་འགྲོ་འཕར་སྣོན་གནང་ཡོད། ཕྱི་ལོ་2002་ལོར་བོད་རྒྱ་འབྲེལ་མོལ་སླར་གསོ་བྱུང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྣམ་གཉིས་དང་། རྒྱ་ནག་གཞུང་གི་དབར་ཐད་ཀར་འབྲེལ་མོལ་ཐེངས་10་ཙམ་བྱུང་ཡོད་ཅིང་། འོན་ཀྱང་བོད་མིའི་ཕྱོགས་ནས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་འགོད་འབུལ་གནང་བའི་རྗེས། རྒྱ་ནག་ཕྱོགས་ནས་འབྲེལ་མོལ་མུ་མཐུད་མ་ཐུབ་པར་ལྷག་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་16་པས། སྤྱི་ཟླ་8་པའི་ནང་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་ཕྱིར་བསྡུ་གནང་སྟེ། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་བཙུགས་ཡོད་པ་དང་། ཚོགས་ཆུང་དེས་སྲིད་སྐྱོང་མཆོག་ལ་བོད་དོན་དང་འབྲེལ་བའི་གནས་ཚུལ་དབྱེ་ཞིབ་སྙན་སེང་དང་། བོད་རྒྱ་འབྲེལ་མོལ་སླར་གསོའི་ཐབས་ཇུས་བསམ་འཆར་རྣམས་སྐབས་འཕྲལ་སོ་སོར་འབུལ་རྒྱུ་སོགས་ཡིན་པ་རེད། གཞུང་འབྲེལ་ཐོག་ནས་ཐེངས་དང་པོ་ཆགས་བསྡད་ཡོད་རེད། ད་འདི་ལ་ཡང་ང་ཚོ་མ་འོངས་པ་ལ་ལས་དོན་བྱེད་ཕྱོགས་སྐོར་ལ་ཡང་བཀའ་བསྡུར་གནང་ཡ་ཅིག་གཙོ་བོ་འདི་རེད་མ་གཏོགས་ཀྱི་ད་བོད་རྒྱ་ཞི་མོལ་ད་ཁོ་ད་ལྟ་གནས་བསྡད་ཡོད་རེད། དེ་ཡིན་ནའི་དེའི་སྒང་ལ་ཡང་ང་ཚོ་དམིགས་བསལ་གྲོས་གཞི་ཅིག་བྱས་ནས་དེ་དམིགས་བསལ་བཀའ་བསྡུར་གནང་ཡ་དེ་འདྲ་གང་ཡང་མ་རེད། མ་འོངས་པ་ད་ཚོགས་ཆུང་གསར་པའི་གི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ད་ལས་དོན་བྱེད་ཕྱོགས་དང་མ་འོངས་པ་ང་ཚོ་ག་འདྲ་བྱེད་དགོས་འདུག་ཟེར་ཡ་དེ་སྐོར་ལ་བཀའ་བསྡུར་གནང་ཡ་ད་དེ་ཚོགས་འདུ་དང་པོ་དེ་ཆགས་བསྡད་ཡོད་རེད་པ། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་། བཀའ་ཤག་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་བསྐོ་གཞག་གནང་ཡོད་པ་དང་། ཚོགས་ཆུང་གི་སློབ་སྟོན་པ་དེར་སྔོན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་བཅས་བསྐོ་གཞག་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་དོན་ཞུ་གཏུག་ལས་འགུལ་གང་མང་སྤེལ་ཏེ་བོད་དོན་ཐད་ཐུགས་སྣང་དང་རྒྱབ་སྐྱོར་ཤུགས་ཆེར་ཡོང་ཐབས་སླད། དང་བླངས་བོད་དོན་ཞུ་གཏུག་ལས་འགུལ་Voluntary Tibet Advocacy Group་ཞེས་ལས་གཞི་གསར་པ་ཞིག་གསར་འཛུགས་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་བཞིན་སྤྱི་ཟླ་10་པའི་ནང་ཚོགས་ཡོད་པ་དང་། ཉིན་གཉིས་ཀྱི་ཚོགས་དུས་ཐོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་དང་། བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་མཐོལ་བཤགས་ཀྱི་གཞུང་འབྲེལ་གྲོས་ཆོད་ཁག་ཅིག་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་རྗེས། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་གྲོས་ཚོགས་གོང་འོག་གི་དགུན་དུས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་ནས། སྤྱི་འཐུས་ལྔ་ལས་གྲུབ་པའི་ཚོགས་ཆུང་ཞིག་གིས་རྒྱ་གར་གྲོས་ཚོགས་འཐུས་མི་དང་ཕྱི་རྒྱལ་གཞུང་ཚབ་ཁག་གི་གནད་ཡོད་མི་སྣར་མཇལ་འཕྲད་གནང་སྟེ་བོད་དོན་ཞུ་གཏུག་གནང་ཡོད་པ་རེད། རྒྱ་གར་དབུས་གཞུང་གི་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་རིམ་བཞིན་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་གཏན་འཁེལ་བ་ནས་བཟུང་། ཕྱི་ལོ་2013་ལོ་ནས་ད་བར་སློབ་གྲྭ་ཁག་55་རྩིས་སྤྲོད་གནང་ཟིན་པ་དང་། ད་ལྟའི་ཆར་སིམ་ལ་དང་ཧ་བ་པུར། མ་སུ་རི། རྡོ་རྗེ་གླིང་། དེ་བཞིན་ཌལ་ཧོ་སི་བཅས་གཏན་སློབ་ཁག་དྲུག་རྩིས་ལེན་བྱེད་རྒྱུ་ལུས་ཡོད་པ་དང་། རྒྱ་གར་དབུས་ཤེས་རིག་ལས་ཁུངས་ནས་ཆོག་མཆན་དང་སྦྲགས། ཕྱི་ལོ་2022་ལོའི་ཟླ་བ་3་པའི་ཟླ་མཇུག་ལ་རྩིས་སྤྲོད་ཟིན་པ་གནང་དགོས་ཀྱི་ཡོད་པ་རེད། སྤྱི་ཟླ་10་པའི་ནང་དབྱིན་ཡུལ་གྱི་གྷ་ལཱ་སི་ཀོ་གྲོང་ཁྱེར་དུ་COP26་ཞེས་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཐོག་བོད་ཀྱི་སྐུ་ཚབ་12་ཙམ་གྱིས་མཉམ་ཞུགས་གནང་སྟེ། བོད་ཀྱི་གཏན་འཇགས་འཁྱགས་རོམ་གྱི་གནས་སྟངས་དང་ཁོར་ཡུག་རྒྱ་ནག་གཙོས་ཡུལ་གྲུ་མང་པོའི་འཚོ་གནས་དང་འབྲེལ་བ་ཡོད་པའི་གལ་འགངས་རང་བཞིན་གྱི་སྐོར་ལ་བགྲོ་གླེང་གནང་ཡོད་པ་མ་ཟད། ཚོགས་འདུ་འཚོགས་པའི་སྐབས་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་དཔེ་དེབ་གཉིས་དབུ་འབྱེད་གནང་བའི་ཁྲོད་དུ། བོད་མཐོ་སྒང་གི་གལ་གནད་དང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན། གཏན་འཇགས་འཁྱགས་རོམ་ཞུ་བ། རྩྭ་ཐང་བྱེ་ཐང་ལ་འགྱུར་བ། འབྲོག་པ་གནས་སྤོ་བྱེད་བཅུག་པ། གཏེར་ཁ་སྔོག་འདོན་བྱེད་བཞིན་པ་བཅས་ཀྱི་གནད་དོན་ཁག་གླེང་སློང་དང་ཞུ་སྐུལ་གནང་ཡོད་པ་རེད། ཨ་ནི་བོད་ནང་གི་ཉིན་རེ་ཉིན་རེ་བོད་པ་ཚོའི་འཚོ་བ་ལ་དོ་ཕོག་ཡོང་ཡག་གི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ། ཁོར་ཡུག་འབག་བཙོག་དཀའ་ངལ་ཁག་ཅིག་སེལ་བྱ་རེད། དཔེར་ན་འབྱུང་བའི་གད་ཆག་མང་རུ་འགྲོ་ཡ། ཨ་ནི་གད་སྙིགས་འབག་བཙོག་ཤོར་ཡ། འོ་དེ་ཚོའི་རིགས་དེ་གཞན་ལ་མེད་པ་འདི་ནུ་དེབ་འདི་ནུ་ཡོད་པ་ལྟ་བུ་ཞིག་དམིགས་བསལ་ཞིག་ཆགས་བསྡད་ཀྱི་ཡོད། ཉེན་ཁ་དེ་ཡོད་ཡིན་ཙང་ཨ་ནི་མ་འོངས་པ་ལོ་10་དང་20་དེ་འདྲའི་རྗེས་ལ་བོད་ཀྱི་ས་རྒྱ་ཆེན་པོ་ཞིག་བྱེ་ཐང་འགྱུར་ཡ་ཉེན་ཁ་ཡོད་ཡིན་ཙང་། དེ་བྱེ་ཐང་མ་འགྱུར་བ་ལ་ཨ་ནི་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་ཉུང་རུ་བཏང་ཡ། འཛུགས་སྐྲུན་རིགས་དེ་ཚོ་ལ་སྟངས་འཛིན་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་ཤིང་ནགས་འདེབས་འཛུགས་བྱེད་ཡ། དེ་འདྲའི་རིགས་ངན་པ་དེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོའི་གི་ཕུགས་ཀྱི་དེ་འདྲའི་བསམ་འཆར་དེ་འདྲ་ཞིག་བསྟན་བཞག་ཡོད། ཕྱི་ལོ་2021་ལོ་འདི་བཞིན་ཏོག་དབྱིབས་ནད་ཡམས་མུ་མཐུད་ཁྱབ་གདལ་རྐྱེན་པས་མི་མང་འདུ་འཛོམས་གནང་སྟེ་བོད་དོན་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཐུབ་མེད་ན་ཡང་། བོད་མི་ཚོགས་སྡེ་དང་མི་སྒེར་བཅས་ཀྱིས་རྒྱ་གར་གཙོས་པའི་ཕྱི་རྒྱལ་ས་གནས་འདྲ་མིན་ནང་བོད་ནང་གི་ཛ་དྲག་གནས་སྟངས་རྒྱལ་སྤྱིའི་ནང་གོ་རྟོགས་སྤེལ་རྒྱུའི་ཆེད། རྣམ་པ་འདྲ་མིན་གྱི་ཐོག་ནས་བོད་དོན་ལས་འགུལ་ངར་ཤུགས་ཆེན་པོའི་སྒོ་ནས་སྤེལ་ཡོད་པ་མ་ཟད། གཞི་རྩའི་རྒྱ་ནག་གཞུང་གིས་བོད་མི་གཙོས་པའི་ཡུ་གུར་ཁ་ཆེ་མི་རིགས་དང་ཧོང་ཀོང་། རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོའི་ཐོག་སྤེལ་བཞིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་རྒྱལ་སྤྱིའི་གཞུང་དང་ཚོགས་སྡེ་ཁག་ནས་སྐྱོན་བརྗོད་དང་ངོ་རྒོལ་གྱི་རྣམ་པ་ཤུགས་ཆེ་སྟོན་མུས་ཡིན་ཞིང་། ལྷག་པར་དུ་ཕྱི་ལོ་2022་ལོའི་རྒྱ་ནག་གི་དགུན་དུས་ཨོ་རྩལ་འགྲན་ཚོགས་བཀག་འགོག་བྱ་དགོས་པའི་ངོ་རྒོལ་གྱི་ལས་འགུལ་མང་པོ་སྤེལ་དང་སྤེལ་མུས་ཡིན་པ་རེད། ཨ་མི་རི་ཀའི་གཞུང་གིས་ཕྱི་ཟླ་12་ཀྱི་ནང་ལ་རྒྱ་ནག་གིས་འགྲོ་བ་མི་ཡི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་བྱེད་ཕྱོགས་ཁག་ལུང་འདྲེན་གྱིས། པེ་ཅིང་གི་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྐབས་སུ་ཨ་རིའི་ཕྱི་འབྲེལ་མི་སྣ་གཏོང་རྒྱུ་མིན་པའི་ཡོངས་ཁྱབ་གསལ་བསྒྲགས་གནང་བ་དང་། The Biden administration will not send any diplomatic or official representation to the Beijing 2022 Winter Olympics. དེའི་རྗེས་ཨོ་སི་ཀྲི་ལི་ཡ་དང་དབྱིན་ཡུལ། ཁེ་ན་ཌ། ཁོ་སོ་ཝོ་སོགས་ནས་གཅིག་མཇུག་གཉིས་མཐུད་ཀྱིས་ངོ་རྒོལ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན་ཕྱི་ཟླ་11་ནང་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱི་དབར་ལ་ཆུ་ཚོད་3་ལྷག་གི་རིང་དྲ་ལམ་བརྒྱུད་ཚོགས་འདུ་ཐེངས་དང་པོ་དེ་གནང་བའི་སྐབས། རྒྱ་ནག་གཞུང་གིས་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། བོད་དང་ཤིན་ཅང་། ཧོང་ཀོང་བཅས་སུ་སྲིད་བྱུས་ལག་བསྟར་བྱེད་ཕྱོགས་ཐད་ལ་ཨ་མི་རི་ཀའི་གཞུང་ལ་བློ་འཚབ་ཡོད་པ་ཡང་གསུངས་ཡོད་པ་རེད། ཕྱི་ལོ་2021་ལོ་འདི་རྫོགས་མཚམས་ཏེ། ཕྱི་ཚེས་20ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་གཞུང་འབྲེལ་གྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་བའི་ནང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཨ་རིའི་སྤྱི་དམངས་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་གཞོན་ལས་རོགས་ལྕམ་སྐུ་ཨ་ཛི་ར་ཛི་ཡ་ལ་ཨ་རིའི་སྲིད་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པའི་བསྐོ་གཞག་གནང་ཡོད་པ་དང་། ལྕམ་ཨ་ཛི་ར་ཛི་ཡ་ལགས་ནས་ཕྱི་ལོ་2002ལོར་གཏན་འབེབས་བྱུང་བའི་ཨ་རིའི་བོད་དོན་སྲིད་བྱུས་དང་། ཕྱི་ལོ་2020ལོར་གཏན་འབེབས་བྱུང་བའི་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ནང་གསལ་དགོས་འདུན་ཁག་ཕྱག་བསྟར་གནང་རྒྱུ་དང་། ལྷག་པར་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ། མགོན་པོ་གང་ཉིད་མཆོག་གི་སྐུ་ཚབ། ཡང་ན་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་དབུ་ཁྲིད་དང་ལྷན་གྲོས་མོལ་བསྐྱར་གསོ་གནང་སྟེ་བོད་དོན་ཐག་གཅོད་ཐུབ་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ལྕམ་ཨ་ཛི་ར་ཛི་ཡ་ལགས་ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་བཞག་གནང་བ་དང་བསྟུན་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་སྲིད་འཛིན་གྱི་མཛད་འགན་བཞེས་ཏེ་ལོ་གཅིག་མ་འཁོར་བའི་ནང་ལ། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཐུབ་པར་དགའ་བསུའི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ད་ལྟ་ཁོ་རང་བསྐོ་ཚར་ཟིན་དུས་ཙམ་པ་ལ་ཡང་ཨ་ནི་ང་ཚོ་འབྲེལ་བ་ག་འདྲ་རེ་བ་ཆགས་ཀྱི་འདུག་དེ་རྗེས་ལ་ཡང་ལས་རིམ་ག་འདྲས་བང་སྒྲིག་དགོས་ཀྱི་འདུག་ཁོ་རང་ཚོ་དུས་ཚོད་ག་འདྲས་ཐོན་གྱི་འདུག་ང་ཚོའི་དུས་ཚོད་ག་འདྲས་ཆགས་ཀྱི་འདུག་མང་པོ་ཅིག་ལ་ཡང་ལྟ་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། རྩ་བའི་ཉེ་ཆར་ཨ་རིའི་ཆབ་སྲིད་ཚོགས་པ་ཐུན་མོང་ལས་གྲུབ་པའི་གྲོས་ཚོགས་གོང་འོག་གི་འཐུས་མི་60གིས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་སྲིད་གཞུང་གིས་བོད་ཀྱི་གནད་དོན་གལ་འགངས་ཆེ་ཤོས་སུ་བརྩིས་ཏེ། ངེས་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ལགས་ནས་གནང་དགོས་པའི་ལས་དོན་སྐོར་དོན་ཚན་10ཅན་གྱི་ཞུ་ཡིག་ཞིག་ཕུལ་ཡོད་པ། དེའི་ནང་སྲིད་འཛིན་ཇོ་བྷའི་ཌེན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་བར་ཨ་རིའི་ཕོ་བྲང་དཀར་པོར་མཇལ་འཕྲད་ཐུབ་པ་ཞིག་གནང་དགོས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་འབྲེལ་བ་དམ་ཟབ་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་དང་བོད་མིའི་འཚོ་ཐབས་ཐོག་མུ་མཐུད་རྒྱབ་སྐྱོར་གནང་དགོས་པ་མ་ཟད། བལ་ཡུལ་ནང་དུ་དཀའ་ངལ་འཕྲད་བཞིན་པའི་བོད་མི་སྐྱབས་བཅོལ་བའི་གནད་དོན་ཐད་དགོངས་བཞེས་གནང་དགོས་པ་དང་། དེ་བཞིན་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ནང་གསལ་ལྟར་༸གོང་ས་མཆོག་གི་སྐུ་ཡི་ཡང་སྲིད་གནད་དོན་ཐོག་རྒྱ་ནག་གཞུང་ལ་ཐེ་བྱུས་བྱེད་མི་ཆོག་པར་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ལོ་མང་ནས་བཟུང་བོད་ཀྱི་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་ཐོག་ཐེ་བྱུས་བྱེད་བཞིན་ཡོད་པའི་ཐོག་ལ། སླར་ཡང་ལས་འགུལ་ཤུགས་ཆེ་རུ་སྤེལ་གྱི་ཡོད་པ། ཨ་མི་རི་ཀའི་ནང་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཐེར་འདོན་གནང་ཡོད་པ་རེད། སྤྱི་ཟླ་12ཚེས་10སྟེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་1990ནས་ད་བར་ཉར་ཚགས་གནང་བའི་བོད་ཀྱི་ཆབ་སྲིད་བཙོན་པ་5500ལྷག་གི་གནས་ཚུལ་འཁོད་པའི་གནད་དོན་རེའུ་མིག་བསྐྱར་ཞིབ་ཞུས་པའི་དྲ་ཚིགས་གསར་པ་ཞིག་དབུ་འབྱེད་གནང་ཡོད་པ་དང་། ཆབ་སྲིད་བཙོན་པའི་ལོ་རྒྱུས་འཁོད་པའི་དྲ་ཚིགས་གསར་པ་འདིས་འདས་པའི་མི་ལོ་30ལྷག་གི་རིང་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བ་དང་། ད་ལྟའི་ཆར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་གང་འདྲ་གྱུར་ཡོད་པ་སོགས་གསལ་པོ་ཤེས་ཐུབ་ཀྱི་ཡོད་སྟབས། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གྱི་ཚོགས་སྡེ་ཁག་དང་གང་ཟག་སྒེར་པ་ཡོངས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དུ་མི་རིགས་དང་རིག་གཞུང་རྩ་མེད་བཟོ་ཐབས་ཀྱི་ལས་འགུལ་སྤེལ་བཞིན་པ་ཁག་མཚམས་འཇོག་དགོས་པའི་གནོན་ཤུགས་སྤྲོད་དགོས་པ་གསུངས་ཡོད་པ་རེད། Boston Celtics ཞེས་ཨ་རིའི་རྒྱལ་ཡོངས་སིལ་སྤོལ་རུ་ཁག་གི་རྩེད་འགྲན་པ་ཨེ་ནེ་སི་ཀན་དེར་རང་དབང་ལགས་ཀྱིས། བོད་དང་བོད་མིའི་གནད་དོན་ལ་རྒྱབ་སྐྱོར་དང་སྦྲགས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་དེ་བོད་མིར་བདག་གི་ཡོད་ཅེས་པའི་བསྒྲགས་གཏམ་སྔ་རྗེས་སྤེལ་ཡོད་པ་དང་། Free Tibet. Tibet belongs to Tibetans. དེ་ཡིས་འཛམ་གླིང་སྤྱི་ཚོགས་གང་སར་རྒྱ་ཁྱབ་བྱུང་ཡོད་སྟབས། རྒྱ་ནག་གཞུང་གིས་ཨེ་ནེ་སི་ཀན་དེར་རང་དབང་ལགས་ཀྱི་རུ་ཁག་གི་རྩེད་མོ་རྣམས་རྒྱ་ནག་ནང་དུ་བརྙན་འཕྲིན་ལས་རིམ་ཁག་ཏུ་རྒྱང་སྲིང་བྱ་རྒྱུར་ཕྱིར་འཐེན་བྱས་ཡོད་ཅིང་། ཁོང་གི་མིང་གནས་དང་འབྲེལ་བའི་གནས་ཚུལ་རྣམས་རྒྱ་ནག་གི་ཝེ་པོ་ཞེས་སྤྱི་ཚོགས་དྲ་རྒྱ་ནས་ནག་བསུབ་བཏང་བའི་གནས་ཚུལ་བྱུང་ཡོད་པ་རེད། My family went from being refugees to now the first Asian American mayor of འདི་ལོ་ཨ་རིའི་ཨོ་ཧ་ཡོ་མངའ་སྡེའི་སིན་སི་ན་ཏི་གྲོང་སྡེའི་སྤྱི་ཁྱབ་ཀྱི་འོས་བསྡུའི་ནང་ཕ་རྒྱ་གར་བ་དང་ཨ་མ་བོད་རིགས་ཡིན་པ་ཨ་རིར་འཚར་ལོངས་བྱུང་བའི་ཨབ་ཏཱབ་པུ་རེ་ཝ་ལ་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་ནི་ཨ་རི་ནང་འཚར་ལོངས་བྱུང་བའི་བོད་རིགས་ཤིག་ཨ་རིའི་གྲོང་ཁྱེར་ཆེ་གྲས་ཤིག་གི་གྲོང་སྡེ་སྤྱི་ཁྱབ་ལ་འོས་འདེམས་བྱུང་བ་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཡུ་རོབ་སྦེལ་ཇམ་དུ་གནས་བཞུགས་བོད་པའི་བུད་མེད་བསྟན་འཛིན་སྒྲོན་སྐྱིད་ལགས་སུ་Miss Grand Belgium ཞེས་སྦེལ་ཇམ་གྱི་མཛངས་མའི་འགྲན་བསྡུར་ཁྲོད་དབུ་རྒྱན་ཐོབ་པ་མ་ཟད། Miss Personality ཞེས་པའི་མཚན་བྱང་ཐོབ་སྟེ་བོད་པའི་བུད་མེད་ཅིག་ལ་རྒྱལ་སྤྱིའི་ཁྲོད་མཛངས་མའི་དབུ་རྒྱན་ཐོབ་པ་ཆེས་ཐོག་མའི་གྲས་ཤིག་ཆགས་ཡོད་པ་རེད། པན་ཇབ་མངའ་སྡེའི་སྲིད་སྐྱོང་ལས་ཁུངས་ནས་དང་བླངས་སྤྱི་ཚོགས་ཞབས་ཞུ་བ་ཚེ་རིང་སྒྲོལ་དཀར་ལགས་ཀྱིས་དང་བླངས་སྤྱི་ཚོགས་ཞབས་ཞུའི་ལས་དོན་ལ་ཆེ་བསྟོད་དང་སྦྲགས། དབུལ་ཕོངས་དང་ནད་མནར་ཅན་ཚོར་རོགས་སྐྱོར་སླད་ཁོང་ལ་ཧིན་སྒོར་300,000གནང་ཡོད་པ་དང་། གཞི་རྩའི་ཚེ་རིང་སྒྲོལ་དཀར་ལགས་ནས་ཅན་དི་གར་གྲོང་ཁྱེར་གྱི་བོད་མི་གཙོས་པའི་ནད་པ་ཉམ་ཐག་ཚོར་རིན་མེད་སྒོ་ནས་ལོ་མང་རིང་རོགས་སྐྱོར་དང་སྤྱི་ཚོགས་ཞབས་ཞུ་གནང་རྐྱེན་མང་ཚོགས་ཀྱིས་ཁོ་མོར་དགའ་མོས་གནང་གི་ཡོད་པ་མ་ཟད། ཁོང་ལ་ཡོངས་གྲགས་སུ་Tibetan Mother Teresa ཞེས་འབོད་ཀྱི་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ལས་རིམ་སྙན་སྒྲོན་ཞུ་མཁན་ང་གཅིག་བཀྲ་ཤིས་དབང་ཕྱུག་ཡིན། ང་བསྟན་འཛིན་བདེ་སྐྱིད་ཡིན། མ་མཇལ་བར་བདེ་བར་བཞུགས། བཀྲ་ཤིས་བདེ་ལེགས།